老师，好久不见。མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། ད་རྒན། དེ་མ་རེད་ཅི་རེད་འགྲོ། ཡ་ང་ད་ཡ་ནང་ན་ཧ་ལམ་ཤི་རེད། ཨེ། ཨ་ཁུ། ཨ་ཁུ་ཁ་ཁུ་བདུད་མོ་ཅི་ན་དེ། ཤི་ཁ་ཚོན་ཅན་ན་དེ་ཡ་ནི་ངོ་མ་ཨ་འདྲེ་ད་ད་ཡིན་འགྲོ་གི་ལི་དེ་རེད་དེ་ཡ་ཨ་འདྲེ་ད་ད་ཡིན་འགྲོ་གི། ད་དེ་རེད་དེ་སི་དྲ་དེ། ཧེ་མ་ཙམ་མི་ལོ། ཅི་ཆམ་པ་རེད། ཆམ་པ་ཅིག་ཡིན་ས་ལ་མང་གི། ཨེ་ར། སི་རྒྱུ་མ་ས་ནི་ཟེ་ལེ་ནི་རེད་འདུག་ང་ནི་ཨ་འདི་ཡིན་ས་གི་དྲི་དང་པོ་ཆུ་ཚོད་གོ། ཨེ་ར། རྒྱུ་ལག་ན་ནི་ཡིན་ས་གི་དྲི་ཡང་ནི་རྒྱུ་ལག་ནི་རེད་མང་སི། དེ་ཚོ་འདྲ། རྒྱུ་ལག་ན་དེ་ནི་ཙམ་མོ་རེད་ངས་ཤ་རོ་བཟོ། ཧང་གི་ཅི་རེད་བཟོ་གི། རྒྱུ་ལག་ན་དེ་ནི་ཙམ་མོ་རེད་ཕི་ཀོ་གི་ཆུ་རེད། བོད་ཉི་མ་ལ་ཚོ་རེད་འདི་ཚ་ཆེར་ཀོ་ཕན་ཡག་ཆུ་རེད། རྒྱུ་ལག་རེད་མང་གི་སེ། དེ། དེ་ད་དེ་རིང་དེ་སི་དྲ་དུ་མི་དེ་འདྲའི་འགྲོ་གི་ད་འདྲའི་ད་ད་ཡི་གུག་ད་ད་ཡི་འགྲོ་གི། རྐང་པ་ཨ་འདྲའི་མི་ཅང་རྐང་པ་ཨ་འདྲའི་ཡག་གང་དུ་ཟས་དྲོ། མི་མི་ཟས་དུ། ཛོ་དུ་ཟས་དྲི་དུས་དུ། ཟས་དུ་ཟས་དུ། ཧེ་ཛོ་དུ་ཟས་དུ། ལོ་ཨ་དུ་ཅི་ཡིན་ནོ་ཟས་དུ་ད་དེ་རིང་དེ་སི་དྲ་དུ། རྒྱ་ཟས་དུ། མི་ཟས་དུ། སྐེད་པ་ཚ་དུ། ཁྱེད་ཚང་མ་ཟས་ཚ་ལས་ཟས་ལས་འདྲ་རེད་འདུག་གི། ཚ་ལས་ཟས་ལས་རེད་འདུག་ཨང་། ཨོ། ཨ་ཧྲི་ཟས་འདུག་དེ་ནི་ཅི་ཆོག་དགོས་ར་རྒྱུ་ཉིད་ཅི་རེད་མ་ཐི་ལེ། མ་ཐི་མ་ཐི། ཁ་ཚོན་རྒྱ་ནག་སྨན་ཁང་ནང་སོང་ད་ངོ་མ་རྒྱུ་ལག་རེད་རེད་བསམ་གི་དྲི། རྒྱ་ནག་སྨན་ཁང་ནང་སོང་ཡང་ནི་རྒྱུ་སྨན་ཁང་ཚོ་གི་ནི། ཁྱོད་རྒྱུ་མ་ལ་ཉེན་ཁ་རྒྱག་ནི་བསམ་གི་ཁྱོད་ཤོན་ས་མིན་གི་འདྲ་སེ་ཡང་ང་གི། རྒྱུ་མ་ལ་ཉེན་ཁ་རྒྱག་འདུག་སེ་འོང་། ཨོ། ཡོད་ཉི་མ་ལ་སོང་། གོང་འདྲི་ས་གི་ར་རྒྱུ་མ་ལ་ཉེན་ཁ་རྒྱག་དེ། ཅི་ཟ་གི་ཟེར་གོ་གི། གོང་འདྲི། ཅི་གཏོང་ང་སྨན་ཁྱོད་དེ་ད་ཨ་རེ། ང་འཇོན་ད་ཡོད་ལེ་མ་མ་ཚོ་ངས་ཁྱོད་ཏོག་ཏོག་བཟོ་བོད་ཉི་མ་ལ་ཚོ། དགེ་རྒྱུ་དེ་རིང་འཇོན་ད་བཙལ་སྡོད་ས་ཐེ་དེ། མེད་ང་སྤྲ་མོ་བཙལ་ཐེ་དེ་མི་ཚོ་ང་སྨན་ཕུ་ཚོང་ཁྱོད་ཕ་བཟོ་ཕོ་མོ། བོད་ཉི་མ་ལ་ཚོ་ངས་ད་གར་ཁ་ཚ། ད་དེ་རིང་ཅི་འདྲ་འགྲོ། སང་ཉིན་འཇོན་ད་བཙལ་ས་དེ་ལས་དེ་དགེ་ཁྱོད་ཕ་ཡི་བཙལ་ས་དེ་ལས་ད་ད་ཁོང་གི་ན་དེ་ང་བཙལ་རེད་ལེ། དེ་ཁོ་ཁྱོད་རྒྱུ་མ་ཟས་སུ་ཡོད་མ་ཡོད་ཅི་ཤེས། ཨ་ད་བ་ཅི། ཉི་མ་ལོ་ཚོ་ནི་མི་ཟིན། མ་རྫོགས་དུ་མ་རྫོགས་དུ་ཁྱོད་འདི་རུ་ཡོད་ལེ་ར། ཡོད་རེད། ཨོ། དེ་རིང་ཤི་སྟོང་ངི་སྨན་མཛའ་ལེ་མ། འདི་རུ་མེ་ལེ་འདྲ་ཞིག་ནད་ན་འདུག་གི་ཟེར་ཡ་གིན་དེ་ཅི་རེད་དེ་རེད་ན་རྒྱུ་ལེ་རེད། འདི་རུ་མེ་དེ་བཞིན་ནད་ན་འདུག་གི་ཟེར་ཡ་དེ་རེད་ན་རྒྱུ་ད་ལེ་རེད། ངའི་སྨན་འདི་རུ་མེ་མི་ཐོང་ཅིག་ག་ལ་མོ་སག་མི་ཐོང་ཅིག་བཅུས་ཟིག་རེད་ལེ། དེ་ང་དེ་རེད་ན་འདུག་གི་ཟེར་ཡ་དེ་འདི་རུ་ཡོད་དེ་དེ་རེད་ན་རྒྱུ་ད་ལེ་རེད། འདི་རུ་ཡོད་མི་ཐོང་ཅིག་འགའ་རེ་དེ་འདྲ་ན་འོང་ཟིག་གི། བོད་ཉི་མ་ལོ་ཚོ་གི་ཀ་རེ་ཀོ་རེ་དེ་འདྲ་ན་འོང་ཟིག་གི། ཐོག་གི་རྒྱུ་ཆུ་ཚོ་རེད་གི་མ་རེད་ས་ཁྲ་ཡང་མོ་འཇོག་མི་ཚོ་གོ། ཁོ་ཡང་། ཚེ་རིང་གི་དེ་ཕི་ཀའི་རྒྱལ་རུ་བཟོ་དགོས་དོ། རྒན་ཁྱོད་ཕི་ཅི་ག་ཡིན་གི། ཅི་ང་རིན་འདི་རིན་ཆེན་ར་ཅི་མེད་ཚ་རེད་ནས་དྲང་ཕི་ཀའི་བཟོ་དགོས་ཕོང་ནི་ཕོང་ཤ་ཅི་ཕོང་བཟང་གི། ཕོང་ནི་ཕོང་ཤ་ཅོ་ཕོང་བཟང་གོང་། ཨོ། དུང་ཤ་ཚ་ནང་རྒྱུ་ཡང་མིན་གི་འདི་བོད་ཉི་མ་ལོ་ཚོ། དེ་རྒད་པོ་ཅི་ལས་མི་རེད་ཨ་ར། རྒད་པོ་འབུ་གི་འགྲོ་འདི་ཤ་རེད། རྒད་པོ་འབུ་གི་འགྲོ་འདི་སུ་ཡོད་རེད། ཨ་ཡེ་འཇང་དང་མི་ཤི་རྒྱོབ་གི་འདུག་གོ་བོད་ཉི་མ་ལོ་ཚོ། འབུ་གོང་ང་མི་བོད་ད་རུང་ཉི་མ་15་ཉལ་གི་ཡོད་མ་ཡེ། ཕ་ཆེ་དུ་སུ་ཡོད་རེད། ཅེས་ཅེས་ང་ཉི་མ་ལྔ་དྲུག་ཚོ་འཇོན་ད་མི་འོང་ཡོད་གོ། རྒན་ཁྱོད་སང་ཉིན་འོང་ཡིན་འདྲ་རྫས་དེ་བལྟས་དུས་སང་ཉིན་གནངས་ཉིན་ནང་ཟེར་གོ། ཁྱོད་ཨ་རེ་ནང་བཙལ་ཡོད་ན་ཕྲན་བལྟས་དུས་ས་མིན་གི། ཨའི་ང་དེ་སྒོར་མོ་ད་ཙི་མ་ཡིན། མོ་ལ་སོ་ཅི་མི་བོད་ཉི་མ་ང་འདི་རོ་འདི་རོ་ལ་དེ་འདྲའི་ལྟ་མ་མྱོང་ཟེར་ན་ནི་རྫུན་རེད་འདི་རེད་མེད་ཧ་ལམ་ད་ཡ། ཡ་ཡ། རྩེད་མོ་ཡིན་གི། ཨོ་ཡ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 ོ་མ་ལ་རྩེད་མོ་རྩེད་མོ། ཡོ་ཡོ་ཡོ་ཚེ་རིང་འགྲོ། ད་རུ་རྩེད་མོ་རྫོ་ཅོ་ཨ་ཤེ། ཡ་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 མ་ལོ་དེ་ནི། ཨ་རུ་ཡི་དེ། དགོང་ཐོན་ཚར་ལེ་ཡིན། དགོང་ཐོན་ཚར་ལེ་ཡིན། ཐོན་ཚར་ཡིན། ཨ་སི་ཀྱི་ན་སང་གི། ཨ་དགོང་བདེ་མོ་རེད་དང་གི། རེད་གི་རེད་གི་བདེ་མོ་རེད། ཡ་ཡ་ཡ་དེ་ངར་བ་ཅི་བཟོ་སི་གི་ད། ད་ཁ་རོ་འདྲ་བདེ་འགོ། ཡ་ཡ་འབུ་ཅི་འདྲ་སི་ཟེར། འབུ་ཡག་མོ་ཉེ་ཤོས་ས་གི། ཅི་རེད་ཅི་ཡོ་ཡོ་ཡོ་ནང་གྲང་མོ་བ་སེང་གི་ད་གོ། ད་ནང་ད་ག་ཅི་པི་ཤི་མ་འགོ་ནང་མི་བའི་འབུ་ཚང་མ་ནང་གི་ཚིག་འདྲ་ཤིང་གི། ཨ་ཁེ་ཚེ་འགྲོ་རྒྱུ་དེ་ཡོད་ལ་མ་ཁོ་རེ་ཚེ་ལེན་པ་རེ་པེ་ཚེ་རེད་གི་ར་རེད། དེ་ཙེ། ཡོད་ཉི་མ་ལ་ཚེ་འགྲོ་རྒྱུ་དེ་ཡོད་ལ་མ། རྐང་པོ་རེ་གྲང་མོ་རེད་འདུག་སེང་གི། ཨ་ད་ཡང་འབུ་ཚང་མ་བཅད་དུ་ད་ཡང་ད་ཡ་དེ་ཉིད་དང་པོ་དེས་བས་དེ་ལ་ད་ཡ་ནང་མི་བས་ནི་འབུ་ཚང་མ་འོང་ཨ་འདི་རེད་འདྲ་ཤིང་གི་ན་རྫོང་ཤིང་གི་ཕུད་གང་ལས་འདྲ་རེད་ནི་ཡ་ས་བ་དུས་ཀྱི་མེད་དེ་ནས་འདྲ་རེད་འདུག་དུས་བརྗོད་མ་ཡ་རྐང་པོ་རེད་ཚ་དེ་ས་བ་དུས་བརྗོད་མ་ཡ། ད་དེ་འདྲ་རེད་ནི་བསམ། བོད་ཉི་མ་ལ་པེ་ཙི་བག་ལེན་པ་པེ་ཙི་རེད་གི་རེད་ད་རུང་པེ་ཙི་བག་གི་རེད། དེ་བག་བརྗོད་སི་མ་གི་ཅི་རེད་དེ་ནི་སང་ག་དེ་འདྲ་བག་དཀའ་མོ་དང་། ད་རྒན་གྱི་དེ་ཅན་ཡིན་ནང་འཇོན་པོ་ཡོད་རེད་དེ་ད་ནང་པི་ལི་བྱེད་པ་ད་ཤེས་ཀྱི་ཚེ་གིར་ལ། ན་ག་སྤྲིན་དུས་ཆར་ཕོ་ཚོ་ཚ་རྒྱས་འདོན་གི་རེད་ལེ། ན་ག་ཆུ་གོ་ཚོ། ན་ག་སྤྲིན་དུས་ཆར་ཕོ་ཚོ། དེ་ཚང་ན་ག་སིར་ཤི་ཚོ་འདོན་གི་རེད་ན་ག་སིར་ཤི་ན་ག་སིར་ཤི་ཚོ། ན་ག་སིར་ཤི། ད་དེ་ཕྱི་གཏོང་ཅི་ཨ་ཉུ་ནང་མོ་འདོན་དེ་ནི་ནུས་པ་གྲང་ཅི་ཐོན་མ། ཧོ་རེད་གི། བླ་མ་གྲྭ་བ་མང་པོ་འཛོམས་དེ་འདྲ་གསོན་རོགས་བྱས་ན་དྲི་མ་ཕན་རེད། ཨ་ད་ངོ་མ་ཆུ་ཁོ་ཚོ་རེད་ད་ཡ་འོང་པི་ཤི་མི་ལས་གྲང་འོང་འདི་འཇོན་ད་ལ་ཚེ་པ་གྲང་འོང་གི་ད་ཡ། ཐོག་མ་ག་ལས་སོར་འདོན་ཞིག་རེད་དེ་སང་གི། མ་ཡི་ངོ་མ་ས་དེ། ད་དེ་གོང་ནས་ཕི་ཡེ་ས་ར་ཁྲིད་དེ་སོང་གི་ཞེ་འགྲོ་དེ་སང་གི། ད་དེ་རེད་རེད། ད་དེ་རེད་སོ་ཆེ་ར། དེ་ངོ་མ་དེ་རེད་རེད། རྐང་པོ་རྐང་པོ་རེད་དེ་ཤེས་པོ་ཡོད་མ་བོད་ཉི་མ་ལོ་ཚང་། བག་གི་རེད་གླེན་པ་རེད་གི་རེད་ནང་ས། ས་ཚང་མ་ཚོས་གླེན་པ་རེད་རྩི་ཤིང་ནགས་ཚལ་ནི་སྡུག་གི་རེད། དེ་འདྲའི་འདྲ་རེད་ཡོང་དུས་དེ་སེམས་ཁམས་འདྲ་དང་མོ་མ་གཅིག་འོང་མ། དེ་འདྲ་རེད་དེ་ཤེས་པོ་མ་རེད་ཚོས་དྲན་སི་སི་མ་འདྲ། སོང་འདུག་གི་དེ་ཤེས་པོ་མ་རེད་ཚོས་རེད་རེད་ལེ། ད་དེ་འདྲ་རེད། དེ་ཚེ་པ་ཆེ་ཆེ། ད་པ་ཅི། རྒན་ཁྱོད་སུ་བཙལ་འོང་དུས་པ་ཅི་བེ་འོང་གི་རེད། ཤི་འོང་མ་རེད་འོང་གི་རེད། ང་དེ་རིང་ཡིན་ནི་ལང་ཁ་ནས་འོང་ཟེར་ལང་ཁ་འོང་རིང་འོང་ཚེ་བ་ཅོ་ཅོ་གོ་དེ། བོད་ཉི་མ་ལོ་ཚོ་དེ་ལྟའི་བ་དེ་ལྟའི་བ་དེ་སེམས་བདེ་དེ་བ་ད་རུང་ལ་བ་དེ་སྐུར། དེ་ཅི་ཡིན་སང་སོ་ཀུན་འཇོན་ན་ལ་ཟེ་དགའ་དོ་ས་མེད་སེ་ནི། མ་རེད་དེ་ང་འགྲོ་དེ་ལ་མ་ཡིན། ད་ཤོན་ས་མེད་སེ་དེ་འཇོན་ན་ཉི་མ་གསུམ་བཞི་ལྔ་དེ་ན་ཅི་ཤོན། དེ་རྒན་བཙལ་བཟོ་དེ་ནི། ང་བཙལ་ནི་བག་རེད། དེ་ཙི། བོད་ཉི་མ་ལོ་ཚོ་རེད། ནི་འདི་དེ་བཟོ་རེད་ངས་ཁ། ད་ཙི་ད་ངེ་རོ་ཨ་དུ་འབུ་དུ་ཅི་ད་ནང་དུ་བུ་རོ་མ་ཟིན་ན་འབུ་དུ་ཅི། ཉན་ས་མི་རྫོང་ཚང་རྒྱ་ཡོད་ཅེས་འདི་ཤིང་ག་ད་ཉི་མ་ཡ་སོང་ས་ས་ཅི་རྫོ་ཆོག་ས་སི་ལེ། ག་དུ་ཡ་ཚང་མ་བཞེས་རྫོ་ཡ་འཇའ་ཐང་མི་ཤེས་གི་ཁེ། དེ་ཚེ་རྫོ་བཞག་རྫོ་བཞག་ར་ཀེ་རྩེད་མོ་ར་རྩེ་ཉི་མ་ཡ་སོང་ཅི་སོན་དུ་རྫོ། ཨོ་ཡ་ཨོ་ཡ། ང་མི་རྩེ་ཚ་དུ་ཐ་ཤི་བཟོ་རུ་བཟོ་གོ། ཡ་ཡ། ཨོ་ཡ་མ་དུ་ནི། ཚེ་བོད་ཉི་མ་ལོ་ཚོ་འདི་ལ་ཤེས་ལོ་འགི་ངུ་པོ་འདི་ལུ་པོ་གི་ཡང་མི་ཡོད་དེ་དེ་ལ་ཡི་ཆོས་དེ་ཉི་ངའི་ལུ་པོ་ལྟ་ཉོན་ཉོན་ལེ། ལྟ་ཉོན། བོད་ཉི་མ་ལོ་ཚོ་དེ་ལུས་པོ་ཡང་མེད་ཡོད་དེ་འདི། རྒྱ་དེ་འདི་ར་ཤ་ཚ་མེད་ཡོད་དེ་དེ་འདྲ་དགོས་རེད། སུ་རེ་འོང་ཐོང་ཡོད་སེམས་འདྲ་བྱེད་ཐུབ་མི་རེད། ད་ཕོག་ཟེར་གྱི་བཤད་མི་སྤྲོ་ཡི། དེ་རིང་བྱོན་མ་འདྲ་དེ་རིང་ཡང་ལོང་འགྲོ་བ་འདི་ཁ་སང་དུ་ཁ་ཉིན་མོ་དེ་ཡིན་ནམ་མང་ཆེ་བ་འདྲིས་པ་ཉན་བསྡད་དེ་དེ་རིང་འགྲོ་བ་འདི། ཨ་ཁ་ཁ། རྩམ་པ་གཙང་ཞིག་གིས་ཐོན་ཟིན། མཐོང་ཡིན་རྒན་ད་མཐོང་ལས་གྲྭ་ཚོ་ཅི་མང་གི་དེ་འདྲ་མཐོང་འོང་དུས་ཀྱི་ཚང་མ་དངོས་སེམས་ཚོགས་འདུག་ཨ་ཁ་ཁ་ནང་རྒྱུ་ལུ་པོ་ཡག་མོ་ཅི་རེད་ས་སེ། དེར་མི་ནག་ལ་སྨན་བླ་རྡོ་རྗེ་ཚོ་མེད་པ་འགི་ལ། ང་བསྟན་ཡང་ནི་གྲོང་ཡིག་ཅི་རེད་གྲོང་ཡིག་མ་ཟེར་ཁྱེད་ཚོར་གི་རླུང་གི་རེད་གྲང་འོང་གི་གཟུགས་པོ་གྲང་སོ་གི་ཟ་འགི་ནས་ཟེར་དེ་གཟུགས་པོ་ན་ཡང་འོང་མེད་འདི་ན་གཅིག་གི་དེ་འདྲས་མཐོང་ཡོད་དེ་ཨ་གི་ཚང་ངུ་སེམས་ཚོགས་འདུག་ད་ཟ་མ་བཅུ་ཡོད་དུ་ཅི་ར་ཟ་ཡོད་དེ། གྲོང་གི་གྲོང་མོ་འགི་ཟེར། རླུང་དྲང་རླུང་ཤེས་རིག་རྫོགས་རིག་དེ་འདྲ་རེད་ཡ། དེ་རླུང་མཁྲིས་ཟེར་རླུང་མཁྲིས་རེད་གི། ཨོ་ད་ཁྱེད་སེ་དེ་ནས་འདྲ་སེ། རླུང་མཁྲིས་རེད་གི་དེ་ཏི་ཏ་རྗེས་པ་མདོ་རྒྱ་ཏི་ནོ་ས་གི་ར། ད་ང་ཤི་སྟོང་ང་མི་བཙལ་ན་སྨན་ཁ་བརྗོད་མ་ལོ་གོ། ཡ་ཡ། སྨན་སྡེ་བ་ཉི་ལོག་ལ་ཀ་མི་ལོ་རེད་འདྲ་ལང་ཁ་ནས་གོ། ཡ་ཡ། དེ་ན་རྒན་ང་ལང་ཁ་ན་དེ་ཡོ་རྒན་ཅོ་སི་ཅི་སི་ཁ་ཅོ་ས་སི་ལས་ང་ཕ། ང་རོགས་མི་ཁ་འོང་གི་རེད། ཨོ་གོ། ཡ་ཡ། ཁྱོད་འཇོན་ད་འཇོན་ད་རྫོང་ཐོག་ལ་ཡོད་ལེ་རེད། རྫོང་ཐོག་ཡོད་མེད་གི་ལ་ན་ཅེ་དུ་ཡོད་ན་ལ་ཁ་གོང་ལ། ཁ་གོང་ཡོད་ལེ་རེད། ཁ་གོང་ད་གོང་ནང་རིང་ཐུང་ཅི་འདྲ་ད། ཞོགས་ཀ་ཆུ་ཚོད་དྲུག་པ། དྲུག་པ་གི་ནང་ཟེར་ཞིག་ལངས་གི་དེ་དགོང་མོ་ཆུ་ཚོད་བརྒྱད་དང་ཕྱེད་ཀ་ཚོ་གི་རོན་ད། ཨོ་ག་དེ་ད་འགྲོ་ནང་ཐོན་ཐོན། ཅི་ཅི་རེད་ཆུ་ཚོད་དྲུག་པ་གི་ནང་ཟེར་ལ་དུ། དེ་ད་འགྲོ་ནང་ཐོན་ཐོན་གྲང་མོ་རེད་གི། དེ་དེ་རེད་དེ་སི་རེད་གི་ཅི་པ་འདྲ་མ་ནི་གི་དེ་ཆང་མདོག་ཅི་སེ་རེད། དེ་ང་ཆང་མདོག་ནི་མི་ཆུ་ཚོད་གཉིས་པ་གསུམ་པ་ཚོ་མ་ཚོང་གི་དྲི་མ་ར། དེ་ན་ཙེ་དེ་ནང་སེ་བ་འགྲོ་ས་སི་དེ་ཕོ་ཅེ་བ་ས་སི། ནང་། ཨ་རི། ཨ་བོད་ཉི་མ་ལ་ཚོ་ནི་མི་ཚེ། ཁ་གུ་དུ་འགྲོ་ནང་སེ་ང་མི་འགྲོ། དེ་དུས་ཨ་ཡེ་ཨ་ཡེ་སྨན་འཕྲོད་ལེ་མ་རེད། ད་རྒྱ་གར་དེ་འདྲའི་རི་ལས་དགུན་ཁ་འདྲ་ཡིན་ན་དེ་སི་དྲག་རེད་ལེ་མི། ངས་སྨན་དེ་བཞིན་དུ་ནང་ཁ་ལ་སྐར་མ་ཤར་མེད་ན་སྨན་གྱི་ནུས་པ་ཐོན་མ་རེད། ཆུ་ཚོད་གཉིས་པ་གསུམ་པ་བཞི་བ་ལྔ་པ། ཆ་ནོ་ནི་རྒན་འཇོན་ད་ལ་ཆུ་ཚོད་གསུམ་ཙམ་རེད་ཐོག་མ་ཁུ། དེ་ཟོས་ཟིན་ང་ཆུ་ཚོད་གསུམ་པ་མ་ཚོང་གི་དྲི་མར་ཚེ་གླུ་ལེན་གི་རེད་ལ་མཚན། གསུམ་པ་བཞི་བ་ལྔ་པ། ཆུ་ཚོད་གསུམ་པ་གི་གླུ་ལེན་གསུམ་དུ་ཕྱེད་ཀའི་གི་མི་ཆོས་ཀྱི་དྲི་རེད་བཞི་དུ་ཕྱེད་ཀ་ལྔ་དུ་ཕྱེད་ཀ་དྲུག་དུ་ཕྱེད་ཀ་ཟེར་ཏེ། ནང་ཕུ་སི་མདའ་སི་རེད་ཚར་རེད་དེ་ནང་ཁ་སྐར་མ་འདྲི་ཅི་ཡོད་མ་རེད་སྨན་ནུས་པ་ག་ཐོན་ལེ་རེད། ཨ་རི། དུད་འགྲོ་ཚང་མ་ཁོ་ཁ་སྐོང་དུད་འགྲོ་ནང་སེ་འཇུག་པ་འགྲོ་མོ། ད་ག་ཨ་དེ་ནང་དེ་ཆུ་ཚོད་བདུན་པ་ཚང་མ་སིས་མིག་སོང་ཟེར་འགའ་ད། ཆུ་ཚོད་བདུན་པ་གི་རྒན་ཉི་མ་དང་ཤའོ་རེད་ཁོ། ཨོ་ཡ། དེ་ཆུ་ཚོད་དྲུག་པ་གི་ཁ་སྐོང་ནང་ཁ་སྐར་མ་མེད་ས། སྐར་མ་ཡོད་ས་མེད་ས། ཡ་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 མ། ཨོ་ཡ། ཕྱི་གཏོང་ཡག་ཤོས་ཡག་ཤོས་ཤིག་ཏུ་ད་སྐར་མ་ཉིན་ཁོག་ཡོད་ན་ཡོད་རེད། ད་ཉི་མ་ཤར་འོང་གི་རེད་ཉི་མ་ཁྱེད་ར་པི། ད་སྤྲིན་གི་སྟེང་ཟིན་ན་སྐར་མ་དེ་གཅིག་མེད་གཉིས་ཡོད་གི་རེད། སྐར་མ་ནང་ནས་མི་འགྲོ་ཚོ་གཅིག་ཡོད་རེད་ལེ། སྐར་མ་བདུན་ཡིན་དུས་ཕི་ཞེས་བརྗོད་སོང་ཟིན་བདུན་ཡིན་དུས་ཚུར་བརྗོད་ཁོ་ཟིན་དེ་ཉིན་དུས་ཟ་སང་རེད་སོང་ཟིན་ནང་ཁ་ཡིན་ན་བཙལ་ཡོད་རེད་ལེ། དེ་སྐར་མ་དེ་ཡོད་དུ་ད་ཁྱི་བོད་ཉི་མ་ལ་ཚོ་སྨན་གྱིན་དུ་ཕྱི་གཏོང་ནད་ཅི་འདྲ་བྱོས་ནི་མི་གྲོགས་ཀྱི་མི་འགི། དེ་སྐར་མ་དེ་ཡོད་གོ། ཨ་དེ་སྐར་མ་ཡིན་ས་སི། ངས་སྨན་ཁ་འདྲེ་འགྲོ་ལོ་མ་རེད་མྱི་མང་པོ་རེད་ལོ་མ། འོ་དེ་གོང་མཚན་བཏགས་དུས་འདུག་ཨ་རོ་ཡིན། ཡ་ཡ་མ། དེ་ཕི་ཀེ་རྒྱལ་གི་ནི་ཅི་རྒྱལ་དེ་ང་འགྲོ་དགོས་གོ། ཨོ་ཡོ། ཨོ་ཡ་དེ་ཁ་སྐོང་མི་བཙལ་ནི་ཁ་པ་རྒྱལ། ཨོ་ཡ་ཨོ་ཡ། རྒད་པོ་འབུ་ཡོང་འདྲ་བསྐོས་མཛོད་གོ། ཨོ་ཡ་ཨོ་ཡ། རེད་ཉི་མ་ལོ་དུ་ཁྱོད་རང་ཨ་ཉོ་ཡང་མ་མ་ཕེབས་དུས་རྒད་པོ་འབུ་ཡོང་འདྲ་བསྐོས་མཛོད། ཡོ་ཡོ། ཀ་མ་ཟླ་གཅིག་གཉིས་ཀྱི་ཁེ་རེ་ཡག་མེད་ཚ་རྒྱུ་སྤྲང་མོ་བཟོ་མོ་བོད་ཉི་མ་ལོ་ཚོ་སྣེའུ་ཡག་རྒྱུ་རྒྱུ་མི་རྒྱུ་རྒྱུ་བཟོ་མ་བསྡད་མ་ཚོ། ཟླ་གཅིག་གཉིས་ཕེབས་སྡོད་འབུ་ཡང་མ་མ་ཕེབས་བསྐོས་ཡུལ་ལྗོངས་ནང་ལྟད་མོ་ལྟོས་ཡང་མ་མ་སོན་མཛོད། ཡ་ཡ་ཡ། ང་ཉི་མ་བཞི་ལྔ་ཙམ་འཇང་དང་མི་བཙལ་དེ་ཁྱེད་རང་ཅི་འདྲ་རེད་དེ་མ་རྩ་སྨན་པ་སྐད་ཆ་དྲི་ཤེས་བཟོ་འདུག་གོ། ཡོ་ཡོ། ཨོ་ཡ་མ། ཡ། ཨོ་ཡ་སྐད་གོ་ཕ་ཇོ་ཨ། ཀྲུང་ཤིང་ཧྭ་ཡ་ཟུང་ཀྲོ་རེད། ཡོ་ཡོ། ཀྲུང་ཤིང་ཧྭ་ཡ་ཟུང་ཀྲི་ཙན་དེ་དགའ་ས་མ་གན་དེ་ཕི་མཛོ་ལེ། བོད་ཉི་མ་ལོ་ཚོ། ཧའི། 喜欢你的歌手刚出版的是。ཡ་མ་ཡོང་། དེ་རེད་འདི་དགོས་ཀྱི་མ་ཆོད་བོད་ཉི་མ་ལོ་ཚོ། ཚང་མ་ང་ཁྱོད་རྒད་པོ་མཉམ་པོ་གཉེན་སྒྲིག་བྱས་ནས་ལོ་དུ་རེད་འགྲོ་རེད། ལོ་དྲུག་རེད་འདི་རེད། ལོ་དྲུག་གཉེན་སྒྲིག་མ་བཟོ་གི་སྔོན་ལ་ཆག་སྒོ་ཐེངས་མ་དུ་བརྗོད་མྱོང་། གཉེན་སྒྲིག་མ་བཟོ། རྒད་པོ་གཞན་དག་ཏུ་བཟོ་ཡིན། རྒད་པོ་མིན་ནི། ཨོ་ཆག་སྒོ་ཐེབས་མ་ཐུབ་བརྗོད་ཉེ། རྒད་པོ་རེད་མེད་སུ་རྒྱུག་མ་མྱོང་། རྒད་པོ་རེད་མེད་སུ་དུ་རྒྱུག་མ་མྱོང་། རྒད་པོ་ཚོ་ཆུ་ལི་རེད། རྒད་པོ་རེད་པ་ཚོ་ཨོ་དུ་རྒྱུག་མ་མྱོང་། དེ་འདྲ་ཁ་པི་ཙོང་བོད་ཉི་མ་ལ་ཚོ། རྒད་པོ་ཁྱེད་འགྲིག་གི་ད་ཡོད། བྱས་ཡོད་གི། ད་ཁུ་རིམ་པ་ཀོ་འགྲོ་དུས་ཟེར་ལེ་རེད། འབུ་དྲང་མོ་ཡུན་རིང་ཀོ་མ་འབུ། ད་ལྟ་འབུ་ས་ར་ཚེ་ནི་འབུ་ས་ར་ཡོད་དུས་དེ་དུས་ཉི་མ་10་15་ཚོ་ཀོ་ཡིན་འདྲ་རེད། དེ་འགྲོ་མ། ཉི་མ་ཡ་ཚང་མི་བཙལ་ཡོད་ལེ་རང་། མ་གཞི་བོད་ཉི་མ་ལ་ཚང་། དེ་ངེད་གཉིས་ཉོ་སྐྱེལ་ལྟ་རྒྱུ་དེ་ང་ལས་ཀ་དུས་རྒྱུན་ལས་ཀ་ལ་འགྲོ་གི་རེད་ལ་གི། དེ་ཨ་ལོ་ལྟ་གི་དེ་དཀའ་མོ་མ་རེད་གི། ད་ལྟ་ཉོ་ལོ་5་གི་གོང་མ་དེ་འོང་ཉོ་འདྲ་ལྟ་དེ་གཉིས་ལོ་6་རེད་འོང་། ཡ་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 ཡ། ད་དེ་རེད་ཁྱི་ནང་ཁྱོད་ཁེ་རེ་རེད་དེ་ལེ་རེད། མེད་ཉོ་འདུག་པ་ཨ་ནི་ཁོ་གཉིས་ཡོད། སུ་གཉིས། ཉོ་དང་རྒད་པོ་གཉིས། རྒད་པོ་དེ་རུ་ཡོད་ཡིན། དེ་ཁྱོད་འབུ་རྐུ་འགྲོ་ཚར་དེ་བྱས་ཏེ། མ་རེད། ནུས་དེ་ཚེ་བཙལ་བ་རེད། ཉང་ཁང་འབུ་རྐུ་ན་ཚ་དེ་ན་མི་བཙལ་ལེ་རེད། དེ་འདྲ་ཡིན་ཁ་ཁྲི་མོ་བོད་ཉི་མ་ལ་ཅི་ཟེར། དེ་འབུ་རྐུ་འགྲོ་ཚར་རི་ཁ་ལ་ཁུ་ཕ་ཅིག་ཁ་འགྲོ་གི་མ་ཡིན་ཤ་འགྲོ་ཁ། ཡི་གེ་དེ་འདྲའི་འགྲོ་མ་གི་ཞོགས་པ་ཡང་འགྲོ་དགོང་མོ་ཙི་བཙལ་རེད། ཡི་གེ་འབུ་བརྐོ་ས་ཐག་ཉེ་མོ་རང་རེད་འདིར། ཚང་མ། དེ་ཁྱོད་ཁེ་རེ་མ་ཉི་མ་ཨ་ཟུག་གི་ཆང་དུ་འོང་། ཆང་དུ་ལ་འོང་ཡག་གི་དེ་ཉིད་དེ་ང་ཆང་དུ་སྐྱེལ་སོང་ཡ་རྒན་ཁྱོད་ལྷ་ས་རྒྱུག་འགྲོ། དེ་ཉིད་ང་གོང་སུ་ཆང་དུ་སྐྱེལ་འོང་ཡིན་རྒན་ཁྱོད། ང་ན་སྐྱེལ་འགྲོ་དྲན། ལོ་ག་གང་དུ་སྐྱེལ་འགྲོ་དྲན་ཡང་རྒན་ཁྱོད་ལྷ་ས་འགྲོ་ཚར་སོང་། ང་ལོ་ག་གང་དུ་སྐྱེལ་འགྲོ་དྲན་བྱུང་། ཨོ་རྒན་ཁྱོད་ལྷ་ས་བཙལ་དུ་དགའ་དེ་མ་སོང་། རྒྱ་ལ་ག་ཚོད་ང་གཉིས་མྱི་དངོས་པོ་ངོ་ཐོན་ནི་ད་ཅི། རྒྱ་གོ་ཆེ་གཏོང་ལེན་གཉིས་རེད། འགྲོ་བ་སེམས་ཅན་ཐམས་ཅད་སྲིད་པའི་ལུས་ར་དཀའ་ཆུང་རེད་མ་སྲིད་མ་སྲིད་ལྟ་ཡི་ར་ཤོག་ཅི་མ་རེད། ཐ་ཤི་སྣེ་ཆོད་མ་ད་ང་གཉིས་ཆོག་གོ་རྒྱུ་གིར་སེམས་ཁ་འདྲ་ངས་ཤེས་འོ་ན། ཆུ་ཅི་ཟེར་ས། དེ་གའི་སྤྱི་ཚོགས་ཀྱི་སང་གོ། རྒས་ཁོང་འདུག་དུ་སང་གི། ཨའི་བོད་ཉི་མ་ཨ་ལོ་ཚོ་ཆོག་གི་རྒྱུ་མོས་དེ། ཧོ་ར། མོས་མོས་མོས་ཅི་ཡོད་རེད་ཨ་ཕི་ཤེས་གི། ད་ཐ་ཤི་ཅེ་མ་སེམས་སྡུག་མ་སྡུག་ཨ་གོ་ར་རྫི་ངའི་ཕི་སེམས་གསོ་ར་ཤེས་ན་ཁ་ཉན་སང་གི། ཨ་རོ་གི་ཁ་གི། ཁྱེད་དགའ་མོ་མ་འདྲ་ཡོད་སང་གི་དང་སྡུག་མོ་མ་འདྲ་ཡོད་སང་གི་ཨོ་གནོད་མོ་མ་འདྲ་ཡོད་སང་གི། མི་ཡིན་གི། ཅི་རེད་ཤི། ཅི་འདྲ་ཡོད་ཤི་ཨོ། ཅི་འདྲ་འདུག་ལྟ་དང་། ཅི་འདྲ་ནང་གི་ཚུགས་བོད་ཉི་མ། ཨ་རི། ཁྱེད་རང་ནས་འགྲོ་དེ་དུས་ཁྱོད་སྤྲོད་མི་ཉེ་ད་ཐོན་མྱོང་། སྤྲོད་མི། སྤྲང་མོ་ང་སྤྲོད་མ་འདྲ་འོ་མ་མྱོང་གི། ང་སློབ་གྲྭ་འགྲོ་འདི་དུས་ཡི་གེ་སྤྲང་མོ་སྦྱོང་དུ་དེ་ནས་ཡིན་ལེ་ཡ་སྤྲང་མོ་ང་ལ་དེ་ནས་སྤྲོད་མ་འདྲ་སྤྲང་མོ་ཡོད་ལེ་མིན། དེ་འོ་ན་ཕིལ་སྤྲོད་ཡིན། ཕུ་སྤྲོད་མ་མྱོང་ཕུ་མི་ཙི་མི་དགའ་ཕུ་དེ་ནས་སྤྲོད་མ་མྱོང་། ང་ཉིན་གཅིག་འཇོན་དང་སྐད་ཧྲང་བཙལ་སོང་བཙལ་ཡོང་ཁ་ཤས་ཁྱོད་ང་ཚོས་སྤྲོད་སང་གི། ད་ལྟ་རྒན་ཡོང་ཅི་ཤེས། རྒན་གྱི་སྤྲོད་ཅི་ཕན་ས་མི་འགའ་སྤྲོད་མི་མང་ཅི། ཨ་རི་འཇིག་རྟེན་མི་འདི་ཚ་རོ་ཚ་རོ་རེད་ཡ། ད་བོད་ཉི་མ་ལ་ཚོང་བ་ཡི་ཡ་ཡ་ད་དྲིན་ཆེན་ཁོ་ཅི་སྤྲོད་ཀྱི་མེད་ཨ་གོ། ཡ་ཡ། ཡག་པོ་བྱེད་དེ། བཀའ་དྲིན་ཆེ་ཚེ་རིང་། ད་སེམས་ཤུགས་པོ་ཞིག་ང་ལ་ལ་ཕུལ་ཉོས་ཨ་གོ། རྒན་ང་ཕུན་སུ་ཅེ་ལ་རུ་ཅི་དུ། ང་ག་ཚོད་ཀྱི་གྲོགས་པོ་བཟོ་ས་ཏུ་མ་དེ་ཡང་ནི་ཕན་སུ་མ་ཚ་ཡང་འགྲོ་རོགས་མི་བཟོ་ད། ཡ་ལུང་པ་དེ་འདྲའི་རྐང་འགྲོ་ཁྱིམ་རྣམ་པ་ལུང་པ་དེ་འདྲའི་རྐང་འགྲོ་ལེན་པ་གི་རིང་རྐང་འགྲོ་ཤ་མི་སྙིང་རྗེ་གི་རྐང་འགྲོ་རྗེ་རུ་དང་། ས། ད་གོ་ག་གོ་ཚང་མ་བཀའ་དྲིན་ཆེ། ཡིས་ཁྱོད་ཕན་སུ་1500་ཡོད། 1600་གྲངས་སུ་ད་ལྟ་ལང་གི་1665་གི། ཉི་མ་ལོ་ཚོ་མི་སྙིང་རྗེ་ལང་ཚང་རྐང་འགྲོ་རྗེ་རུ་ད་ཆོག་ཀ་ཀྲོ་ཀ་ཀ་ད་ཅི་ཁྲོ་གི་མི་ལྟར་གི། མི་བརྒྱ་རྐང་འགྲོ་རྗེ་ཚ་དེ་ད་མི་བརྒྱ་མི་ཚུ་དགོས་མ་དེ་ཁྱིམ་ན་མི་བརྒྱ་མི་བརྒྱ། བཀའ་དྲིན་ཆེ། ཡི། འཇུན་ཐང་འཇུན་ཐང་མི་བརྒྱ་གི་རྐང་འགྲོ་རྗེ་རུ་དེ་ཁྱིམ་ན་པ་དོ་ཀར་མི་ཚུ། མི་50་མི་ཚུ་དགོས་མ་དེ་མི་52་མི་52་ཁྱིམ་ན་པ་སང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡི། འགྲོ། བཀའ་དྲིན་ཆེ། ཤི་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 བཀའ་དྲིན་ཆེ། ཡ་ཨ་ར་མི་200་གྲོགས་ཚུ་ལ་ཡོད། ཡང་ཤོག་དགེ་ལགས་ཚེ་རིང་། ཡ་ཡ། ཉི་མ་རྒྱག་ཤོག་གི་དངོས་གནས་དྲང་གནས་གི། 王一帮我一把。 ཨེ། མི་མ་དེ་ད་རུང་། མ་ཧེ་ལ་དགེ་བྱེད་དེ་དེ་མི་མ་ཧེ། སེམས་ཅན་ཐམས་ཅད་སྡུག་མ་མ་རེད་ཤོག་སེམས་ཅན་ཐམས་ཅད། ཚིག་མ་རྩ་ཙམ་ཙམ་མེད། དྲང་གནས་ང་དེ་ནང་ཡོད་སྨོན་ལམ་དེ་རྒྱལ་རྒྱུ། གང་དྲག་པ་འདི་བརྩིས་པའི་གི་འགྲོ་བ་སེམས་ཅན་ཐམས་ཅད། སྨོན་ལམ་དེ་རྒྱལ་རྒྱུ་ད། ཁོ་པ་ནང་བཅོས་ཡིག་ཤེས་མ་ཐེ། ལོ་ཤི་མེད་ན་དེ་ཆེ་ནོ་འུ་ལོ་རེད་ནི་ཟེར་ཡོད་ནི་ད་འུ་ཕུ་འདི་སི་ཧ་ང་ཁ་རོག་གི་ནི། ད་འཇང་ད་ལ་ཅིག་ཁ་ང་རེད་ཟེར་རེད་དངོས་གནས་དྲང་གནས་རེད་རྫུན་མ་རྩ་རེད། སྤྱི་དོན་ཁང་ནི་ལོ་དུ་ཤ་མི་ལོ་དུ་ཧང་དྲང་མོ་དུ་ཡོང་དུ་ཡི། གོང་ཁྲོ་པ་དེ་མི་ཉིད་ཧུ་ཐའོ་ནི་ང་ས་གཙང་མགོ་ལ་བར་སེ་རྒྱ་དེ་ཙན་མདོག་ཡོད། ཁྱེད་ནི་མི་ཧུད་དང་དངོས་གནས་དྲང་གནས་མི་ཡོད་ཕོང་ནི་དེ་ནང་ཡིག་རྩེ་རོ་མི་ཡོད་རྩེ་མོ། ད་ལྟད་མོ་རྩེ་མི་རྩེ་མི་དེ། 可是我不在我在老家，我想吃。特别想吃煮饭，你不要说了。 ལྟད་མོ་མི་རྩེ་མི་སེ་རེད་ད། རེད་མི་མི། ཁོ་གོང་ཁྲོ་པ་དེ། ང་ཅེ་ཙི་ཅུ། 怎么下的？这不是下的，刚刚自动断住了。 ཡ། ད་འགྲན་ཟླ་ཆེན་པོ་རྒྱག་དེ་འདྲ་བྱས་ན་རྒྱལ། དངོས་གནས་དྲང་གནས་བྱས་ད། ཉི་མ། གོང་ཡིག་ནང་ཚ་མདོ་ལོང་སོ་ད་བུ་མོ་གི་སོ་འུ་ལ་མ་དེ། ཚ་མདོ་ལོང་། ཨོ། མི་ཤེས། ཧ་ནི། ཚ་མདོ་ཡོད་ན་གི་མེ་མོ་ཇོ་ལ་སེ་གི། ང་ཚ་མདོ་མེད། གོང་ཁྲོ་པ་དེ་ལ་མེ་མོ་རྒྱག་མི་ཤེས་དངོས་གནས་དྲང་གནས་ཤེས་ཤིག་དང་འཇོན་ད་ལྷ་ཅིག་ཁོ་རྒྱག་ཆུང་མོ་གོ། དངོས་གནས་དྲང་གནས་རྒྱག་ཆུང་མོ་གོ། རྒྱག་ཆུང་མོ་གོ། རྒྱག་ཆུང་གོ། རྒྱག་ཆུང་གོ། མི་རོ་རྒྱག་སོང་ཟེར་ནི་ལུས་རྒྱག་ཆུ་བ་ལྷ་མཚོ་སྤྲོ་ལོང་མ་སོང་ནི་ལུས་རྒྱག་ཆུ། ལྷ་མཚོ། མདང་ང་གཉིས་མཉམ་པོ་བཟོ་ཚར་ཡོང་འདྲ་ཁེ་གོ་དེ་དེ་དགོང་སྤྲོ་ལོང་འདུག་ལེ་རེ་ཆོད། སྤྲོ་ལོང་མེད། བུ་མོ་གཞན་མེད་གི་ང་མེ་མོ་བཞག་ནི་ཁྱོད་སེམས་ནང་ཅི་སྤྲོ་ལོང་སང་གི་ནི་མི་ཤོད། གར་དང་མི་ཤི་ན་འདུག་དེ་མ་བདེ་དེ་ཚུམ་པར་ཡང་སང་གི་ལེ། སང་གི་ལེ་སང་གི་ལེ། ཚུམ་པར་ཡང་སང་གི་ལེ། ཧྲ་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 ཤོང་དུ་མ་ཡག་མེད་མི་གྲོང་རྒྱུ་གི་ཕྱི་དུ་ད་ལྟ་སྒོ་རྒྱག་རྒྱུ་དེ་མི་2000་གྲོགས་ཚོས་བོད་ཉི་མ་ལོ་ཚོ་ད་འདྲ་མ་ལྟོས་ཚེ་གྲོགས་མོ་ཀོ་མི་ཡིན་ད་ནི་བུ་མོ་པ་རེ་པ་རེ་འདྲ་བཙལ་ཡིན་གྲོགས་པོ་སྒོ་གྲོང་ངོ་མ་རྒྱ་ལ་སྡུག་ག་ཆེན་པོ་རེད་ས་ལེ་ཨ་ཧ་ད་གོང་གྲོགས་པ་དེ། ཡ་ད་ཅི་འདྲ་བྱེད། ད་ཁ་རེ་ཨེ་རེ་མགྲོན་ཁང་དུ་འཕྲིན་ཚོགས་དུ་ཨ་སང་གི་ལ་ཚོགས་འདུ་ནས་ཕར་ཞུས། མི་ངོ་ཚ་གི་མི་རེད་བས་ཉན་མ་སོ་དང་། འོ་རེད་དེ་སྒོམ་དྲང་གི་ཡ་དགོང་མོ་བདེ་ལེགས་རྗེས་མ་ནང་། ཨོ་དེ་འདྲ་དེ་འདྲ་དངོས་གནས་དྲང་ནས། ད་ཕེ་སྔ་ཡེ་ཚོགས་རྒན་གི་འཕྲིན་ཚོགས་གི་སྔ་ཡེ་ཚོགས་ཀྱང་ཅེ་གི་ནུ་ནུ་བེང་གི་མི་སོ། ད་ལྟ་ནང་འགྱུར་རེད། དངོས་གནས་དྲང་གནས་རེད་གོ། ཨ་སང་དུ་འཕྲིན་ཚོགས་གཉིས་གོ་སྐབས་མེད་ལས་ཕ་ཏི་ཚི་ཟིག་གི་ང་རོ་གི་ཤེས་ནས་ཁུ་རུ། ད་གྲོགས་པོ་གི་མདུན་ལ་ཡོག་ཕི་ཤི་གོ། རྒྱ་ལ་ག་དུ་ཟེར་པ་ཕོ་ལོ་40་50་གི་ཚུལ་ཐོག་ཏུ་ན་གོ་ཀ་ར་རང་འོང་ན་འདུག་ཡང་ན་ཡར་སྡོད་ནི་གང་བུ་ཅི་རེའུ་ཅི་ཤེས་ལེ་མ་རེད་དུ། ད་གནས་སྐབས་ཅིག་ལ་གྲོགས་པོ་གི་འདི་ཐུག་བཞག་ནས་ཕུ་ལེ་ཕི་ལ་དགག་ཕ་རྒྱ་ཕ་ན་ཕི་བཞག་རྫོགས་གི་རེད་ལེ། རེད་རེད། ཁ་མེད་དེ་གི་དེ་དངོས་གནས་དྲང་གནས་ཅི་ཕི། ལྷ་མཚོ་རེད། འཇང་ཟླ་ལྷ་ཤེས་རེད། སྒྲོལ་དཀར་རེད། ཚོང་ཚོ་རེད། ཨ་ན་ཡ་བཟོན་གྱི་ཚང་ཁ་རྒྱས་བསྡད་མོད་ལེ་ར་འདི་ནང་ཡོག་བོང་འདྲེ་ཅི་རྫོགས་གི་རེད་ལེ། ད་གཞན་ཤེས་ཡོང་གི་ཆི་དྲི་མེད། ཤེས་ཡོང་གི་ཆི་དྲི་མེད། ད་དེ་མགྲོན་ཁང་ངི་པོ་དངོས་གནས་དྲང་གནས་ཁོ་འཇོག་ག་དྲང་མོ་དེ་ཆུ་འདྲ་འདྲ་མ་ཙམ་མེད་དེ། ཅེ་བའི་ང་དེ་ལོ་ཧ་མ་ཙམ་བར་མ་འདྲ། ཅི་ཞིག་དུ་སུ་ཐུང་ཐོག་རོགས་གི་ཆོག་གི་བ་རོགས་ཕུག་འདུག་གོ། སོང་སོང་ལ་འདོ་ཡ་ཅི་དེ། དངོས་གནས་དྲང་གནས་ཁོ། བོད་ཉི་མ་ལོ་ཚོ་སྒྲོལ་དཀར་ངེད་གཉིས་རིང་ཁོ་ཞིག་ཏུ་དངོས་པོ་ཕི་ལ་ནོ་མེད་ཚུལ་ལ་ནོ་མེད། ད་ཏོག་ཏོག་རེད་དུས་ད་ཁྱོད་རི་ཏུ་ན་ལ་ཤོང་གི་པ་ལ་ཤོང་རྩ་དུ་མི་དགོས་དུས། ཤོང་གི་པ་ལ་སོང་ཁྱེད་ཏུ་བཙན་དུ་ལ་མི་ཐད་གཏོང་ནང་འཛོམས་ལ་དྲ་རྒྱུ་ལང་ཁང་དུ་ཚང་མ་གི་རེད་དོ་རེད། ཁྱོད་དོ་མོ་ས་གི་བའི་སོང་དེ་ལ་ནི་ཚོང་ནི་ཁོ། དོ་མོ་ས་གི་སྒྲོལ་དཀར་མ་ཚང་མེད་ན་གོ་རེད། བོད་ཉི་མ་ལོ་ཚོ་འདི་མི་ཚོ་གན་མེད། ད་སེ་ར་དངོས་གནས་དྲང་གནས་ཁོ་ངའི་ལོ་ད། མགྲོན་ཁང་ལོ་ཚོ་ནི་དོ་མོ་ཕུ་རེད་ཕ་རོ། ན་སྔ་ནས་བོད་ཉི་མ་ལོ་ཚོ་འགྲོ་དེ་རེད། ང་ཆུ་དུ་འགྲོ་མ་རེད། ཁོང་ཁྲོ་པ་དེ་འགྲོ་ཚོ། སྒྲོལ་དཀར་སྟོད་དུ་ཉི་མ་དོ་མོ་བར་དུ་བོད་ཉི་མ་ལོ་ཚོ་ཕ་མེད་ཁོ་མོ་ཁོ་མོ་ཁོ་ཆུ་ཡོད། ད་ཤི་ཤི་མགྲོན་ཁང་ལོ་འགྲོ་ཚར་ལེ། ད་ཁོང་ཁྲོ་པ་དེ་བློ་ཡར་ཐོང་ནི་ལུས་པོ་འཁྲག་གི་ད་སི་དངོས་གནས་དྲང་གནས་ཁོ། ཨ་ཟེར་ལེ་ངི་མགྲོན་ཁང་ལ། ཧྲིན་ཚེ་དང་པོ་ཟེར་ལེ། ཅེ་ཟེར་རེ་ལུས་པོ་འཁྲག་གི་ཅིག་གི་ཟེར། ངས་རང་སེམས་ཚེ་བོད་མི་མང་ལ། ཟེར་རག་ཁྱབ་ཡོད་ན་དངོས་གནས་དྲང་གནས་གི། གཟུགས་པོ་རིང་པོ་ནི་རེད། བཟོ་ལྟ་ནི་ཡག་པོ་ཡོད་རེད། དེ་ང་ཟེར་ལེ། ནང་རྒྱུ་ཁོལ་ད་ང་ཤི་རེ་ལེ། ངེད་གཉིས་ཀྱི་ཙེ་ཙེ་ཙེ་ཆ་རྒྱུ་མིན་ནི་སི་ཏོ་འོ་མ། ད་ད་ར་ཨེ་ཚོ་ལོ་ལེ་ཡོང་དུ་ཁོ་དོང་མོ་ནག་པོ་དེ་གང་འཇོག་རེད་ཕ་ད་དེ་གང་འོང་དུ་ངུ་པོ་ཁོ། པོ་རྫི་ཐོག་དངོས་གནས་དྲང་གནས་རྫི་པོ་རིང་འགྲོ། ང་དོང་མོ་ནག་པོ་གང་འོང་ད་ཟེར་ལེ། གང་མི་ཚོ་ཁོ་གིན་ལེ་དེ་སྒྲོན་ཁ་གང་འོང་ད་ཟེར་ལེ་མི་སྲིད། མི་ཤེས་ད་ད་སོ། ད་དེ་ད་ཤ་དེ་ཤ་དེ་མ་ལ་དེ་གང་འོང་ད་འཇོག་དོ་གོ། དེ་དེ་རེད། ད་དེ་ཚེ་གང་ཚ་ལེ་ཅི་སྐད་དེ་ད་འོ་དེ་རྗེས་མ། དེ་ཕོ་ཤ་ཕོ་ཤ་དེ་གི་སི་ཏོ་ཨ་ས་ད་ལོ་ན་ནི་སྤྲ་མོ་ཤིང་ཤིང་ད་དེ་དེ་ཉི་མོ་བརྒྱ་ཆ་བརྒྱ་དངོས་གནས་དྲང་གནས་གདོང་ས་དེ་འདྲ་གི་གདོང་ཡོད་ས། དེ་རྒྱ་འོ་དེ་བརྒྱ་ཆ་བརྒྱ། སྤྲ་མོ་དེ་ཡོད་ལེ་དངོས་གནས་དྲང་གནས་ཁོ་དེ། དེ་ཆུ་སྒྲོན་ཁ་དེ་ཨ་སོང་ཡིན་ཟ་མ་ཟ་ས་ཁྲིད་སོང་ལ་ཡིན་ས། ཡོད་མ་ཨ་སི་ཕོ་ཁ། ཨ་ཁོ་གཉིས་ཁྱེད་ཀྱིས་ཟ་མ་ཟ་ཡི་སོང་ལ་ཡིན། ད་ཅི་གི་གཏོང་ཡིན་ཤེས་མ་འོང་དེ་ཅི་གི་དྲི་ཡིན། བོད་ཉི་མ་ལོ་ཚོ་ཟླ་འདུག་ཏུ་ག་ན་ལ་བཤད་ན་བཤད་དེ་ཅི་དྲི་དེ་ན་ད་ཅི། ཨོ་ཡ་ཨོ་ཡ། ང་ཨ་སི་དེ་ན་ཅི་མ་དྲི་དངོས་གནས་དྲང་གནས་མ་དྲི་དེ། ཆའོ། དྲུང་དང་རྩ་ཡ་མ་རེད་གོ་ནི་ལོང་གྲོང་ང་བའི་ཆིག་ཟ་མ་ཟ་མ་སུ་ལིང་། སྐོམ་པ་ཁྲི་ས་སུ་ལིང་བོད་ཉི་མ་ལོ་ཚོ་ཡིན། སྐོམ་པ་ཁྲི་ས་སོང་ལ་འོང་། ཟ་རོ་དེ་དོ་མོ་ཕུ་དེ་རེད་མ་ཡིན། སྐོམ་པ་ཁྲི་ས་སུ་ལིང་། བོད་ཉི་མ་ལོ་ཚོ་ཡིན། ཡ་ད་ས་ས་ཆ་བཟོ་གི་ལེ་མདོ་དགོང་དེ་ནང་ཚང་མ་ཡང་བལྟས་འདུག་གི། བོད་ཉི་མ་ལོ། ད་ལྷ་མཚོ་ཅན་གྱི་ཅི་འདུག་དེ་ནི་ངེད་ཀྱི་ཚང་མ་བི་ཡོང་། ཡ། ཅན་ཁྲི་ཧ་ཆེ་ལ་ལ་ཡོང་། ཨ་ཧྲི་ལོ་ཀོས་ཀྱི་ཆུ་ནང་ཕོ་རི་བཟོ་གོ་ད་དུ་རེད། ཟ་རོ་ཀྲང་། བོད་ཉི་མ་ལོ་ཚོ། ཉོར་སྡོད་ཀ་ཆེ་ལ་ལ་ཡིན་ཆེ་ལ་ལ། མེད་ན་ཁོ་པ་རྒན་མི་ཕོག་གོ་མེད་ན་ཆུ་ནང་ཕོག་གོ་ད། ཆི་རིང་གི་ད། ང་ན་མ་མོང་ཐིག་ཁོ་ངི་ནས་དྲོ་ཆི་རིང་གི། བོད་ཉི་མ་ལོ་ཚོ། སེམས་ཅན་ཆེ་ལ་ལ་ཅི་ཅི་པོ་ད་ལྟ་ཆུ་ནང་ཕ་གོ་ལེ་སི་མ། ཕ་སོང་འུ་འདྲ་དེ་མ་ཁོ། ན་མོ་ཛོ་དེ་པི་རི་ས་སྙོག་དྲ་འུ་རི་སེམས་ཅན་ཆེ་སི་ཅི། ཧ་ཧྲི་ལོ་ལོ་ཧ་ཧྲི་ལོ་ཁུ་ཇོ་ཁྲིན་ཚོ་དུ་སོང་ཡི་པན་ཆི་ཐ་ཏོ་ཧྲི་ཀྲིན་ཁྲང་། རྒན་མོ་ལྷ་མཚོ་ངེད་གཉིས་ཆ་རེད་རྒན་མོ་ཤོད། ཆི་ཟེར་ད་ཁྲིན་ཚོ་དེ་ཕ་མཚོ་དེ་རུ་ཐུན་མང་། བོད་ཉི་མ་ལོ་ཚོ་ཡོད་མ་རེད། ཁྲིན་ཚོ་མི་རིགས་ངེད་ཚོའི་མཉམ་དུ་མང་པོ་རྗེས་སུ་ཚར་ཏེ་ཤེས་ཀ་མ་ཐུབ་བོད་ཀྱི་མ་ཚ་ཡོད་མ་རེད། ཅ་ནས་ཧོ་སོང་གནོད་ཤེས་ཚར་རེད་དེ། གནོད་ཀྱི་མ་རེད། བོད་ཁྲིན་ཚོ་ཆུ་ཐུ་ན་ཅི་ཤིང་ཚ་པ་རྡོ་ཚ་རྗེས་དུ་ཚུལ་ཞུགས། ཁྲིན་ཚོ་གི་པ། པ་ཞོ་ལས་མི་དགའ་ཤ་ལས་དགའ་ཟེར་མི་འདི་བཟོ་ཚར་ར། ཨོ་ཡ། ཨོ་ཡ། ངོ་མ་ཁྲིན་ཧྥ་ཅན་ཁྲིན་ཧྥ་རྫུ་ཁྲིན་ཧྥ་རྫུ། ཁྲིན་ཧྥ་ཡིན་རྒྱ་ཧྲོ་ལ་སོང་པས། ད་ལྗོངས་གི་ཨོ་ཟླ་འདི་ཚང་མ་ཡང་ཁྲིན་ཧྥ་རྫུ། རེད་ང་ཕ་ཡི་དེ་ཁྱེད་རང་ལ་འཇོག་ཟེར་དུ་རྒྱ། 欢迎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 。 ད་ངས་ཀྱི་མགོ་ནས་བཙལ་ཡོད་ས། འཇོན་དང་འཇོན་ཡོད་ཁྱོད་མིག་ཅི་རེད་ཚ་ལེར་མིག་ཤ་ཚ་ལེར་རྫུས་འབོད། ཨོ་ཙོ་ནི། ད་རེས་ངོ་མ་ཤི་རྒྱག་གི་ད་ཤུན། ཨ་ད་ཤ་ལོང་རྫོ་རྫོ་རུང་ས་མི་རྒྱ་དེ་འདྲ་བཙུགས་པ། དེ་འདྲ་མ་རྫོ། རྩེད་མོ་ཡང་མོ་མ་རྩེ་གི་རེད་རྟེན་འབྲེལ་བསྡུ་ཡ་དེ་སོགས་རྩེ་ཉི་མ་རེད། ཕ་རོ་མ་རོ་རྫི་ལེ་ར་དེ་ཞའོ་ལོང་བ་རྫི་ལེ་ར་དེ་འདྲ་རྩེ་ཉི་ས་མི་ག་དེ་འདྲ་ངེད་ཚོ་དེ་སྔ་ཅི་རྩེ་ཡོད་མ་རེད་དེ་ད་རུང་མི་རྩེ་རེད། མ་རྩ་རྩེ་མི་རྩེ། ཨོ། ཨོ་ཡ། ད་བུ་ན་པི་སོན་ངས་རྫོ་རྒྱུ། ཉི་མ་ལོ་ཚོ་རྫོ་རྒྱུ། པ་འདེ་གི་ལ་ཡང་རྒྱུ། ཡ། སྨན་ཁང་དེ་ཡོད་ལ་ཡོད་རྫི། སྨན་ཁང་དེ་ཡོད་ལ་ཡོད་འཐེན་ཛར་ཡོད་ལ་ཡོད་འཐེན། ཡ། ཨོ་དེ་འདྲ་ཞིག་ཨ་ཧོ་འཇོན་དང་འཇོན་ཡོང་ད་རྩོད་ཤོག་རྫི་གྲྭ་ང་འབོད། ཉི་མ་ལོ་ཚོ་འབོད། ཨ་ཧོ་འཇོན་དང་འཇོན་ཡོང་ད་རྩོད་ཤོག་རྫི་གྲྭ་ང་འབོད། དེ་སྨན་ཁང་འཇོན་མེད་ད་གི་དེ། སྨན་ཁང་འཇོན་གང་ཅི་ཞིག་རེད་སྨན་ཁང་སྨན་ཁང་ས་གང་གྲོལ་གོ་ས་ག་དེ། དེ་མེད། དེ་འཇོན་མི་གི་མི་སྡོད་མི་སྡོད་མོད་དེ་པ་འདེ་གི་དེ་ན་མི། ཨོ། མ་རྩེ་མ་རྩེ། སྟོན་ཆུ་ཞེས་སྟོན་ཆུ་ཞེས་པ་འདེ་གི་ལ་མི། ཡེ་ཤེས་པོ་དྲང་མོ་ཉི་མ་ལོ་ཚོང་། མ་སྟོན་ཆུ་ཞེས་ཨོ། ཨ་ཕོ་འཇོན་དང་འཇོན་ཡོང་ད་རྩེ་ཤོག་རྫི་ལག་པ་གཉིས་དེ་འདྲ་ཡོད་བཅུག་ད་འབོད་ཡ་རུ། འོ་ཡ་འོ་ཡ། ཨ་ཕོ་འཇོན་དང་འཇོན་ཡོང་ད་རྩེ་ཤོག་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 འཇོན་ཐང་འཇོན་ཐང་དེ་ན་ཕའི་བཟང་པ་མ་ཅིག་འབོད་དུ་འཇོན་ཐང་འཇོན་ཐང་ད་ལྟ་དེ་ན་ངན་སྐད་རེད་དེ། ཨ་ཕོ་འཇོན་དང་འཇོན་ཡོང་ད་རྩེ་ཤོག་ཨ་ཡེ་འདི་སུ་ཐུ། འོང་ན་དགའ་ལེ་རེད་དེ་ད་དོ་དགོང་ཅི་འོང་ཕོད་ས་ལ་ཨ་མ་གི་རྫུས། ཨོ་ཨ་ཡེ་ད་ཁྱེད་འོང་དགོས་ལེ་རེད་དེ་དོ་དགོང་ཅི་འོང་ཕོད་ས་ལ་ཨ་མ་ད། རྫུས་རྫུས་རྫུས། ཨོ་ད་འོང་ན་འོང་དགོས་ལེ་རེད་དོ་དགོང་ཅི་འོང་ཕོད་ས་ལ་ཨ་མ་ད་ཨ་ཡེ། ཨོ་ད་འོང་ན་འོང་དགོས་ལེ་རེད་དོ་དགོང་ཅི་འོང་ཕོད་ས་ལ་ཨ་མ་ད། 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 འུ་དུམ་ཕན་འཇོན་དང་འཇོན་ཡོང་ང་ཚ་འོང་རུ་བཟོ་ལེ་མེད་ནི་ཟིན། བོད་ཀྱི་མ་ལོ་ཚོ་རྫུས་རྫུས། ཕ་སོང་པ་འདེ་གིར་ཕ་སོང་ནང་མོ་ཐོང་ཆེ། འཇོན་དང་འཇོན་ཡོང་པ་འདེ་གིར་ལ་ལོང་མི་ཆེ་ལ་དོན་དག་ཅི་ཡིན་ཨེ་ཤེས། ནང་མོ་སང་ལན་བརྗེད་དགོས་ལེ་རེད། ཆ་ཨེ་ཁོ། དེ་དེ། འཇོན་དང་འཇོན་ཡོང་དུ། སྒྲོལ་དཀར་ཉིན་ཞིག་བསྟན་འཛིན་རྡོ་རྗེ་དུ་ཨ་སང་ཉིན་ཞིག་ལྷ་སྲིད་དུ། གི་གི་རྒྱ་ཉིན་ཞིག་ཨོ་ཁྲོན་ཚོ་འཇོན་དང་འཇོན་ཡོང་མ་བརྗེད་རང་གི་རེད། ཅི་འདྲ་བྱེད་ཅང་། པ་འདེ་གི་ལ་ཡང་འཇོན། སྟོན་ཆུ་རྩེ། སྟོན་ཆུ་རྩེ་ཟིན་ངོ་མ་ཤེས་མི་འདོད། དེ་འདྲ་ཙང་ཅང་དེ་འདྲ་ཙང་། ཁོ་རེ་འཇོན་དང་འཇོན་ཡོང་ང་ཚ་འོང་རུ་བཟོ་ལེ་མེད་ནི་དུས་གྲྭ་ང་འབོད། ཁོ་རེ་འཇོན་དང་འཇོན་ཡོང་ང་ཚ་འོང་རུ་བཟོ་ལེ་མེད། འཇོན་དང་འཇོན་ཡོང་འཛོམས་དུད་འགྲོ་མི་གྲོང་ངོ་ཆེ་ཚང་མ་ང་ཚ་འོང་རུ་ཁོ་ཚ་འོང་འབོད། འཇོན་དང་འཇོན་ཡོང་ང་ཚ་འོང་རུ་བཟོ་ལེ་མེད། འབོད་འབོད་འབོད་འབོད། འཇོན་དང་འཇོན་ཡོང་ང་ཚ་འོང་རུ་བཟོ་ལེ་མེད། ཁོ་རེ་རྫུས་རྫུས་མེད། ཁོ་རེ་འཇོན་དང་འཇོན་ཡོང་ང་ཚ་འོང་རུ་བཟོ་ལེ་མེད། ཁོ་རེ་འཇོན་དང་འཇོན་ཡོང་དུ་རེ་ང་ཚ་ཅི་འོང་རུ་བཟོ་ལེ་མེད་ནི་རྫུས། ཁོ་རེ་འཇོན་དང་འཇོན་ཡོང་དུ་རེ་ང་ཚ་ཅི་འོང་རུ་བཟོ་ལེ་མེད། ལྟས་ངན་ཁ་འདྲི་དགོས་ཀྱི་མ་ཆོད་ཤི་འདི་ལ་རུང་ལས་མེད་ཚུལ་གོ། བོད་ཉི་མ་ལ་ཚོ་ཚོས་དགྲ་ང་ཚོས་ལྟས་ངན་ཁ་འདྲི་དགོས་ཀྱི་མ་ཆོད་ཤི་འདི་ལ་རུང་ང་འོང་ལས་མེད་ཚུལ། ཁོ་མཐོ་ཡི་རུང་ལས་མ་ཨ་རོ་ཁོ། ཐ་མ་ལྟས་ངན་ཁ་འདྲི་དགོས་ཀྱི་མ་འདུག་ཐ་མ། ལྟས་ངན་ཁ་འདྲི་དགོས་ཀྱི་མཐོ་མ་འོང་ཁོ། དངོས་གནས་དྲང་གནས་གང་འདྲ། ལྟས་ངན་ཁ་འདྲི་དགོས་ཀྱི་མ་དེ་རུ་ང་འོང་ལས་མེད་ཁང་ས་མེད་འདུག་གི་དུས། ཨོ་ད་ང་ཁང་ལས་མེད་བཟོ་ཡ་ཆི་ཆོག་ས་ད། ཆོག་ས་མི་ད། ཨོ་དེ་ཆོག་ས་མི་ད། ང་རྫོགས་སུ་ས་མ་རེད་ཡ་ཁ་དེ་སི། ཨོ་ཡོ་ཨ་ཡེ་དེ་མ་གོ་དེ་དུ་དེ་ཨེ་སུ་འཇོག་ཚུལ་དེ་ནི་འོ་ན། ཨོ་ཡ་ཨོ་ཡ་དེ་རྫོགས་ཆོག་ཨོ་ཡ་ཨ་ཡེ་དེ་མ་གོ་དེ་དུ་ང་ད་ལྟ་སྦྱོང་། ང་དེ་འཇོག་གི་ས་ཡ་དྲི་ཚུལ། ད་འོང་ཅེ་ཅ་ཅ་བེ་འགོ་གི། ཅ་ཅ་དེ་ཅི་རེད་ཅེ་མི་ལོ་ཉེ་མི་ལོ། ཨོ་ཡ་ཡེ་དེ་མ་གོ་དེའུ་ང་ད་ལྟ་སྦྱོང་། ཨོ་ཡ་ཡེ་ང་དེ་མ་གོ་དེའུ་ད་ལྟ་སྦྱོང་། ཨོ་ཡ་ཡེ་ང་དེ་མ་གོ་དེའུ་ད་ལྟ་སྦྱོང་། རེད་དེ། ད་རུང་རྫུས་རྫུས་རྫུས། ཨོ་ཡ་ཡེ་ང་དེ་མ་གོ་དེའུ་ང་ད་ལྟ་སྦྱོང་། ཨ་འདི་ནང་ཨ་འདྲ་ཚ་པོ་གྲང་མོ། ང་ཁི་གི་རྒྱ་དགའ་ཚ་ཨ་འདི་ནང་ག་ན་དགའ་ཏོ་ཟེར་ཚུལ། ཤི་ཤི་མ་འགྲོ། ཨ་འགྲོ་འོར་ཆེར་འདྲེ་འདི་ཁོ་ཚོ་བྲིས་ཡོང་དེ་དངོས་གནས་དྲང་གནས་ཙེག་མ་བྲིས་ལ་བྲིས་རིགས་ན་མི་ཟ། རི་བྲིས་དེ་ང་རུ་ཁེ་ཐེ་ཨ་ང་ཨ་ཅི་དེ་བྲིས་ཆེན་ད་གོ་མ་རི་ཚ་རི། ཨེ་ཨ་སང་། དུས་ར་གི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ། ངའི་ཁི་གི་རྒྱ་དགའ་ཚ་སུ་དགའ་སུ་ཡོད་རེད་དུ་དྲ་ང་འབོད། ད་ང་ཟེར་གི། སྐད་ཅོག་འབོད། དུས་ར་གི་ཉི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ་ང་ཁི་གི་རྒྱ་དགའ་ཟེར་སུ་དགའ་སུ་རེད། འབོད་འབོད། དུས་ར་གི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ་ང་ཁི་གི་རྒྱ་དགའ་ཟེར་སུ་དགའ་སུ་རེད། ཁི་གི་རྒྱ་ཕང་ད་ཤི་ཏོ། འབོད་འབོད། དུས་ར་གི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ་ང་ཁི་གི་རྒྱ་དགའ་ཟེར་སུ་དགའ་སུ་རེད། དུས་ར་གི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ་ང་ཁི་གི་རྒྱ་དགའ་ཟེར་སུ་དགའ་སུ་རེད། རྫུས་ཚ་རི་མགོ་ལ། དུས་ར་གི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ་ང་ཁི་གི་རྒྱ་དགའ་ཟེར་སུ་དགའ་སུ་རེད། ནང་ཡ་འདི་བསྡུ་པ་ཁ་ཨ་ར་ཡ། ཙི་ཙི། ཨ་ར་ཚུ་ཉེ་ཨ། ནང་ཡ་འདི་བསྡུ་པ་ཁ་ཨ་ར་དུས་ར་གི་ཕོ་སོ་མོ་སོ་འདི་ནི་སྨྱོ་ཚ། ང་ཁི་གི་རྒྱ་དགའ་ཚ་སུ་དགའ་རེད་རྫུས། ནང་ཡ་འདི་བསྡུ་པ་གི་དུས་ར་ཕོ་སོ་མོ་སོ་འདི་ནི་སྨྱོ་ཚ། ཨོ་ཡ། ན་འདི་འདི། ཨོ་ཡ་ཡེ། ཁྱོད་ང་དགའ་ལས་ཤེས་ཏེ་ཉིན་མོ་ནང་དེ་རིང་འཛོམས་དགོས་རོགས་ཟེར། ཟེར། པ་ཏེ་འགེལ་ཕི་སོན་ཟེར། ཨོ་ཡ་ཡེ། ཁྱོད་ང་དགའ་ལས་ཤེས་ཉིན་མོ་ང་ཚོ་དེ་རིང་འཛོམས་དགོས་རོགས་ཟེར་འབོད་དྲ་ང་། ཨོ་ཡ་ཡེ། ཁྱོད་ང་དགའ་ལས་ཤེས་ཏེ་ཉིན་མོ་ཟེར་ན་དེ་རིང་འཛོམས་མི་དགོས་མ་ཚད་དེ་བས་ཤག་རེད། ཨོ་དེ་འདྲ་ཟེར་ཟེར། ཨོ་ཡ་ཡེ། ཁྱོད་ང་དགའ་ལས་ཤེས་ཏེ་ཉིན་མོ་ཟེར་ན་དེ་རིང་འཛོམས་མི་དགོས་མ་ཚད་དེ་བས་ཤག་རེད། ཨོ་ཡ་ཡེ། ཁྱོད་ང་དགའ་ལས་ཤེས་ཏེ་ཉིན་མོ་ཟེར་ན་དེ་རིང་འཛོམས་མི་དགོས་མ་ཚད་དེ་བས་ཤག་རེད། ཨོ་ཡ་ཡེ། ཉིན་མོ་ཟེར་ན་དེ་རིང་འཛོམས་མི་དགོས་མ་ཚད་དེ་བས་ཤག་རེད། ཁོ་རེ་ཚང་མ་དགའ་ལས་མི་རེ་ལ་དགའ་ས་རེད་ཟེར་ག་བསྟན་འཛིན་རྡོ་རྗེ་ང་གཉིས་ཁེ་རེ་ཞིག་ཡིན་འདྲ་ཤག་ཨང་ས་མི་འགལ་འདུག་བོད་ཉི་མ་ལོ་ཚོ་ཚོས། འོ་རེད། ཚང་མ་མི་རེ་ལ་དགའ་ས་རེད་ས་བསྟན་འཛིན་རྡོ་རྗེ་ང་གཉིས་ཡིན་འདྲ་ཤག་ཡིན་ས་མི་འགལ། རྫུན་སྐད་ཡག་ཅུང་འབོད། འོ་རེད། ཚང་མ་མི་རེ་ལ་དགའ་ས་རེད་ཡོད་ས་བསྟན་འཛིན་རྡོ་རྗེ་ང་གཉིས་ཁྱ་འདྲ་ཚ་ཡིན་ས་མི་འགལ་ཡིན་འདྲ་ཤག་ཡིན་ས་མི་འགལ། དཔལ་ལྡན་དགེ་ལ་ཡང་འགྱུར་བ་རེད་ཁྱེད་ཁྱོད་དུ་ན་རྒྱལ་པོ་རེད། དེ་འདྲ་ཅིག་གི་ནང་ནང་ཚ་ས་ངས་བོད་ཉི་མ་ལོ་ཚོ་ན་ཤོར་ཁ་ཡ་གོ་མི་གོ་རེད་མ་རེད། ཨ་རེ། ཚང་མ་ལ་དགའ་ས་རེ་རེ་ཡོད་ས་བསྟན་འཛིན་རྡོ་རྗེ་ང་གཉིས་ཤ་འདྲ་ཚ་ཡོད་ས་མི་འགལ། ཁོ་རེ་ང་གཉིས་ཁེ་རེ་ཡིན་འདྲ་ཤ་ས་མི་འགལ་ལས་ངན་རྫུན། ཁོ་རེ་ང་གཉིས་ཁེ་རེ་ཡིན་འདྲ་ཤ་ཡོད་ས་མི་འགལ་ལས་ངན་ཤ་ཚ། ཁོ་བསྟན་འཛིན་རྡོ་རྗེ་རྫུ་དེ་པར་སྔོ་ཉེ་ཉེ་ཕུ་འདི་ཁོ་ང་ལ་དགའ་ས་ཨང་གི་རྫུ། ཚང་མ་ལ་དགའ་ས་ཡོད་གི་ངི་གཉིས་ཁེར་སྐྱེ་རེ་ཤར་ཚང་ས་མི་འགི་རྫུ་འབོད། བསྟན་འཛིན་རྡོ་རྗེ་ཚང་མ་ལ་དགའ་ས་ཡོད་གི་ངི་གཉིས་ཁེར་སྐྱེ་རེ་ཟེར་ཤར་འདི་ཚ་ཡིན་ས་མི་འགི། བསྟན་འཛིན་རྡོ་རྗེ་ཚང་མ་ལ་དགའ་ས་ཡོད་གི་ངི་གཉིས་ཁེར་སྐྱེ་རེ་ཟེར་ཤར་འདི་ཚ་ཡིན་ས་མི་འགི། གོང་དུ་པ་དེ་ང་ཅི་ཚེ་ཡིན། ཁྱོད་མོ་སོགས་ཡིན་འདུག་བྱེད་ཀྱི་ང་གཉིས་ག་རེ་ཟེར་འདུག་རྫུ་དྲ་ང་འདོད་དོ། པ་ནས་གི་འཇོག་གི་རེད་ལེ། ཨ་ཧ་ནང་ལ་ཡང་འཇོག་གི་རེད། ཁྱོད་མོ་སོགས་ཡིན་འདུག་བྱེད་ཀྱི་ང་གཉིས་ག་རེ་ཟེར་འདུག་རྫུ་དྲ་ང་འབོད་གི། ཨའི་ད་ཁྱོད་མོ་སོགས་ཡིན་འདུག་བྱེད་ཀྱི་ང་གཉིས་ག་རེ་ན་འོང་ད་རོ། ཨའི་ད་རེ་རྫུ་པོ་རྫུ། ཨའི་ཟེར་ཉེ་གི་ཡིན་རེད་པོ། བོད་ཉི་མ་ལ་ཚི་ཡ་ཁར་ཡིན། ཡ་ཁོ་ཚོ་གི་རྫུ། དྲ་ང་རྫུ། ཨའི་ད་ཁྱོད་མོ་སོགས་ཡིན་འདུག་བྱེད་ཀྱི་ང་གཉིས་ག་རེ་ན་འོང་ད་རོ། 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 ཨོ་དེ་ཚ་གི་ནས་མ་སྙིང་ནང་ཚ་གི་ནི་སྙིང་མེད་སོ་སྙིང་མེད། ཨ་འཇོག་རྐང་པ་ངོ་ཡ་ས་ཀལ་མི་ཧུད། བོད་ཉི་མ་ལོ་ཚོ་ཡོད། དེ་ཨ་ཅེ་ལ་འགྲོ་ཚ། འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ་ཚུལ་དྲ་ང་འབོད། དེ་ཁོ་ཤི་མ་རུ། རྐང་པ་ཨ་འདྲེ་ཡིན་ཕི་ཚུལ་ཡོད་འབོད་ཨ། ཨོ། འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ། རྒྱལ་མ་རྒྱལ་མ་ངའི་བོད་ཉི་མ་ལོ་ཚོ་མ་རེད། ཁོ་རེ་འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ་ཚུལ། ཁྱོད་རང་ནང་ཆོས་སྐད་ཆ་ཚ་པོ་མ་ཚ་ས་བི་ས་ར་བཤད་ཀྱི་ཁོ་དེ་ང་མ་ར་ཞིག་ཁྱོད། ཨོ་འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ། འབོད་འབོད་འབོད་དྲ་ང་། འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ། ཉི་མ་ལ་ཉི་མ། འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ། འབོད་འབོད་འབོད། འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ། རང་གི་གོང་ཁྲ་པ་དེ་ཁོ་ན། འཇང་དང་འཇང་ཡོད་མདོ་སོ་ངའི་ཧོང་ཁ་ཡ་རེ་ཞུ། ཨ་ཅག་ཕེ་སོང་ཁྱོད་ཧོང་ཁ་ཡ་ནི་ཅིག་ཤེས་མ་དེ་དོ་མོ་ནང་ན་ཤོད་དགོས་ཚོད་དྲ་ང་འབོད། བོད་ཉི་མ་ལ་འབོད། སུ་མོ་ཙི། ཁྱོད་ཧོང་ཁ་ཡ་ཅིག་ཤེས་མ་དེ་དོ་མོ་ནང་ན་ཤོད་དགོས་ངའི་ཚ་ར་ཤེས་དུས་ཚོད་འབོད་ཙི། ཨོ་ཁྱོད་ཧོང་ངོ་ཡ་ནི་ཅི་ཤེས་མ་ཡིན་དོ་མོ་ནང་ན་ལྷ་ད་ང་ཉག་འདུག་ཨོ་ཁྱོད་ཧོང་ངོ་ཡ་ཅི་ཤེས་མ་ཡིན་དོ་མོ་ནང་ན་ད་ང་ཉག་འདུག་ཨོ་ཁྱོད་ཧོང་ངོ་ཡ་ཅི་ཤེས་མ་ཡིན་དོ་མོ་ནང་ན་ལྷ་ད་ང་ཉག་འདུག་ཨོ་ཁྱོད་ཧོང་ཁ་ཡ་ཅི་ཤེས་མ་ཡིན་དོ་མོ་ནང་ན་ལྷ་ད་ང་ཉག་འདུག་ཨོ་ཁྱོད་ཧོང་ཁ་ཡ་ཅི་ཤེས་མ་ཡིན་དོ་མོ་ནང་ན་ད་ང་ཉག་འདུག་ཡ་ང་། པ་སངས་དཔལ་ལྡན་སྒེར་པ། ཁོ་འཇོན་དང་འཇོན་ཡོང་ཁྱོད་བཙོན་ཁང་ནང་ཐ་ཨང་ངི་མར་དུད་འགྲོ་རྒོད་པོ་སྤྲང་མོ་ག་ལེ་འདྲ་མ་ཙམ་མི་བྱེད་ཙམ་དྲ་ང་འབོད། འཇོན་དང་འཇོན་ཡོང་ཁྱོད་བཙོན་ཁང་ནང་ཐ་ཨང་ཟེར་ན་ག་ལེ་འདྲ་མི་འཇོན། འཇོན་དང་འཇོན་ཡོང་ཁྱོད་ག་ལེ་འདྲ་མི་བྱེད་ལ་བཙོན་ཁང་ནང་ཐ་ཨང་ཟེར་ཁོ་ཆོ། ཧོ་ཐེལ། གྲོང་ནས་ཀ། འཇོན་དང་འཇོན་ཡོང་ག་ལེ་འདྲ་འཇོན་ཁང་ནང་ཐ་ཨང་ཟེར། དེ་ཧམ་པ་ཟ་གི་ཐེངས་རེ་ཤོག་ཁྱོད་ཚོ་གི་རྫོ་ལོ་དེ་ཚ་གྱིན་ཐ་མ། ངས་འཇོན་ཡོང་ཕ་ལྟ་དེ་ཅི་ཚོ་རུ་གི་ཡོང་ཁོ་རུ་ཡོད་བསམ་གི་དྲན་ཤོད་འདུག་ཨ་ཡེ་ཁྱོད་ཚོ་སྤྲོ་མ་ལོང་ཤོད་མ་ཤོད་མ་རྫུན་འབོད་ཁོ། ཨོ་ཁྱོད་ཚོ་སྤྲོ་མ་ལོང་སྐྱོང་མ་སྐྱོང་མ། ཁྱོད་ཚོ་སྤྲོ་མ་ལོང་སྐྱོང་མ་རེད་སྐྱོང་མ་རེད། ཁྱོད་ཚོ་སྤྲོ་མ་ལོང་སྐྱོང་མ་རེད་སྐྱོང་མ་རེད། ཨ་རེ། ཁྱོད་ཚོ་སྤྲོ་མ་ལོང་སྐྱོང་མ་རེད་སྐྱོང་མ་རེད། ཁྱོད་ཚོ་དངོས་པོ་ཡིན་ས་སོང་ཟེར་སྤྲོ་མོ་རྫོགས་ཀ། སྐྱོང་མ་རེད་སྐྱོང་མ་རེད་ཡ་ང་། ཡ་རོ་ཞིག་གི། རེ་རེ་ཤེས་ཀྱི་རྫོང་འདས་ཀྱི་ཡ་བའི་ཧ་རོང་ཁྱོད་ཚོ། ཡ། ཁོ་ཀི་ཀི་ཀྱ་ཟ་རོ་སྣ་ཤོག་ཚང་མ་མ་བཟོ་ཚ་ས་ཅི་བྱེད་ཡིན། ཡ་ཡ་གེ་ཡ། བོད་ཉི་མ་ལོ་ཚོ་རྫུན་ནས་བཤད་མ། ཡ་ཡ། ཀུ་ཀུ་ཀུ་ཅ་ཟ་རོ་ན་ཤོ་ཚུ་མ་མ་ཟོ་ཚ་སོ་ཉོ་ལེར་ཅི། ཨ་ཡ་གེ་ཡ་གེ། བཤད་མ་བཤད་མ་རྫུན། ཨ་ཡ། 没事没事。 སྙེ་མ་ནས་ཡོད་རེད་ཚེ་རིང་རྒྱུ་ནི་སྙེ་མ་སྙེ་མ་ཚང་ཡོད་བཟོ་མ་ཡོད་སྙིགས་དུས་སྙིགས་ལྟད་མོ་དུས་ལག་པ་འགུལ་ཁ་རེ་སྙེ་མ་ཚ་ཚོད་ཡོད་ཤི། ཅི་ཚོད་རེད་དེ་གོ། ཁ་རེ་ཀི་ཀི་ཅ་ཟ་རོ་ན་ཤོ་ཚུ་མ་མ་བཟོ་ཚ་སོ་ཛུ། དྲ་ང་འབུ། ཁ་རེ་གོ་ཀི་ཅ་ན་ཤོ་ཚུ་མ་མ་བཟོ། ཁ་རེ་ཀི་ཀི་ཅ། ཁ་རེ་ཀི་ཀི་ཅ། ཁ་རེ་ཀི་ཀི་ཅ་ན་ཤོ་ཚུ་མ་མ་བཟོ་བཟོ་བཟོ། ཟ་རོ་ཛུ། ཁ་རེ་ཀི་ཀི་ཅ་ཟ་རོ། ན་ཤོ་ཚུ་མ་མ་བཟོ་ཚ་སོ། ཀི་ཀི་ཅ་ཟ་རོ་ན་ཤོ་ཚུ་མ་མ་བཟོ་ཚ་སོ། ཁ་རེ་ཀི་ཀི་ཅ་ཟ་རོ་ན་ཤོ་ཚུ་མ་མ་བཟོ་ཚ་སོ། ཁ་རེ་ཀི་ཀི་ཅ་ཟ་རོ་ན་ཤོ་ཚུ་མ་མ་བཟོ་ཚ་ཨ་ཡེ་དེ་ཁྱོད་ཁོ་ཁོ་ང་སྐྲ་ར་ཆི་ལ་ཚ་ས་སྐྱིད་པ་མ་ནི་ཚ། པན་དེ་གི་ལི་ཡང་རྒྱུ། ཨ་ཡེ། ཁྱོད་ཁོ་ཁོ་ངའི་སྐྲ་ར་ཆི་ལ་ཚ་ས་སྐྱིད་པ་མ་ནི། ཨོ་ཡེ་ཁྱོད་ཁོ་ངའི་སྐྲ་ར་ཆི་ལ་ཚ་སྐྱིད་པ་མ་ནི། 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 ཉི་མ་ལོ་ཁ་ཤས་ལྷག་མ་འགའ་ནི་ཡོད་ག་ཨ་ར། གོ་རེ་ད་ཆིབས་ཡོང་ལེ། ཕ་ཙི་དེ་དེ་སེ་ད་འགྲོ་འགྲོ་ང་ལོང་ཅེ་ཤི་ན་གང་མ་འགྲོ་གི་འདི་མི་འདི། ཁོ་རེ་བསྟན་འཛིན་རྡོ་རྗེ་ངའི་དོང་མོ་ག་ཁ་འགྲོ་ལེ་རྫུན་དྲ་ང་། ཧེ་ཡར་བུ་ན་བི་སེ། ཡ་ཡ་ད་རྗེས་མ་ཁྲི་ཧ་ཆི་བྲིས་གི་ད་ཤི་དེ་ཆི་གོང་འགྲོ་བ་དེ་ཁོ། ཁོ་རེ་བསྟན་འཛིན་རྡོ་རྗེ་ངའི་དོང་མོ་ག་ཁ་འགྲོ་གི། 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 དེ་ཁྱོད་གོ་གོ་ཕི་ཁའོ་མ་དེ་ངའི་དེ་གོང་ཁ་སེང་ཟེར་གོ་འབོད། དེ་ཁྱོད་ཕི་ཁ་མ་དེ་ངའི་དེ་ཁ་འགྲོ་ལེན་རོ། དེ་ཁྱོད་ཕི་ཁ་མ་དེ་ངའི་དེ་ཁ་འགྲོ་ལེན། དེ་ཁྱོད་ཕི་ཁ་མ་དེ་ངའི་དེ་ཁ་འགྲོ་ལེན། དེ་ཁྱོད་ཕི་ཁ་མ་ར་མ་དེ་དེ་ངའི་དེ་ཁ་འགྲོ་ལེན། ཨ་རོ་ད་འདས་ནོ་ཚ་པོ་སྤྲང་བོ་འགའ་བཟོ་རེ་བྱེད་ཐུབ་བོད་ཉི་མ་ལ་སྐྲ་ལྷི་རེ་བྱེད། སྣ་ཤོག་མ་བཟོ་རེ་བྱེད། ཁྱོད་ཚོ་ཅི་འདྲ་མཛེས་ཐལ་གི་གི་རྒྱ། ད་ཁྱོད་ཚོ་དེ། གི་གི་རྒྱ། དེ་ཚོ་ཡིན་ས་མ་རེད་ན། དེ་ལ་ཚོ་ཡིན་ས་མ་རེད། ཡག་མོ་མ་སང་རྫུ་ཡག་མོ་མ་སང་། བོད་ཉི་མ་ལོ་ཚོ་རྫུ། ཅི་ཤེས་དེ་བཙུགས་པ་ནི་ཅི་མ་དུ་འགྲོ་བ་བཙུགས་པ། དེ་མ་རེད་དེ་ཅི་གཏོང་ཁ་ཚོ་ཅི་དེ་བཟོ་ཤེས་ས་མིན་གི། དེ་འབུར། ཟ་རོ་རེད་དེ་བོད་ཉི་མ་ལ་དེ་འགྲོ་མི་ཤེས་དེ། ད་ཡག་མོ་པི་རྫུ་ད་ཨ་ས་ཨའི། རྫུ་རྫུ་ང་ལ་སྡོད་གོ། ཁྲི་ཧྥ་པི་ཙེ་དེ་ཕ་བཟང་བུ་མོ། ཙ་ཙ་ལ་ཕི་མོ་ཙ་ཙ་ལ་ཚུ་ཅ་རྫུ་གི་རེད་ཝའི། ཀོ་ཕི་མོ་ཙ་ལ་ཚུ་སྟོད་རྫུ་གི་རེད་འོ། ཆུ་ལི་ཆེ་ཆོ་མ་ཐོ་ཡི་ཆོ་ཡ་རྗེས་མ། ལ་དགེ་དགེ་ཆུ་གཏོང་ག་ཆུ་བཟོ་བཟོ་ཤེས་ས་མ་རེད་འོང་། འབུར། ཨོ་འབུར་བཟོ་བཟོ་ཤེས་ས་མ་རེད་ལ་བ། ཡ་ཅི་རྫུན་ད་ངས་སུ་བཟོ་ཨ། ཁྱོད་རང་ཆུ་ཚང་མ་སྒོར་སྒོར་རེད་ཚ་ཚུ་ལྷོད་མོ་མ་པ་མ་ཚ་མང་གི་སོང་དེ་གོང་རེད་དེ་རེད། ད་རང་འདི་ཅི་ཡ་མཚན་ཨ་མ་དེ་ཆེད་དུ། ནེ་ར་ཤ་དོ། གི་གི་རྒྱ། ཨ་ཁོ་ཤི་ལ་ཁ་ཡིན། ཨ་ཁོ་ཤི་མ་འགྲོ། ད་ཁྱེད་ཁྱེད་ཚོ་ད་རྫོ་ཨ་སང་། ཡ་ཡ་མོ་མ་སང་རྫོས་དོ། གུ་གུ་རྒྱ་བུ། མ་རྫི་ཡ་རེ། དེ་འདི། ཁྱེད་པའི་ངོ་ནང་ལ་ཡང་ང་མ་གོ། མ་རེད་ང་ཁྱོད་ངོ་རྒྱལ་མ་ཁྲོ། ཨ་རོ་ཁྱོད་ངོ་རྒྱལ། ངོ་མ་ཟེར་ནས་ད་རེད། དེ་འདི་རྩ་ཨ་ཅར་དེ་འདི་རྩ། དེ་ཁྱོད་དེ་འདི་འདུག་གི་རེད་ཡ། དེ་འདི་རྩ། དེ་འདི་རྩ་དེ་འདི་རྩ། ཁྱོད་ངོ་རྒྱལ་མ་ཁྲོ། ད་ཕ་གཙོ་དུ་ཁོ་འདྲེ་ཧོ། ཁྱོད་ཡིན་ན་ཕོ་ཟིག་ཅིག་ཨོ་ཁྱོད་ད་ཁྱོད། ད་ཁྱོད་ཕོ་ཤ་ལོ་ཆེན་ཤོར་རེད། ཁྱོད་ནང་མ་ར་ཀོར། ཁྱོད་ཉི་མ་ལོ་ཚེ། ཨ་ར། ཨ་སང་། ད་འབུར་ཙི་ཙི་ཙི། འབུར་ངས་ལག་ཏུ་ཡིན་ས་མ་འདྲི་ཅི་ཟེར། ཡ། རྩ་བ་བླ་མ། ཁྱེད་རང་རིང་འགྲོ་ལེ་མ་ལེ། རྗེས་ལན་འདི་རིང་མོ་མ་ལེ་དངོས་གནས་དྲང་གནས་ཀ། ཁྱེད་རྫོགས་ཤིང་གུ་གུ་རྒྱ། རྫུས། གུ་གུ་རྒྱ། དེ་ལ་དུ་ཡི་ས་མ་འགྲོ་གི། ང་གི་གི། ཨ་ཡ། ད་རྫུས་དུ་ཨ་ཡ། གུ་གུ་རྒྱ་བུ། ང་གི་ལུས་རེ་ཞིག་ཏུ། ཆུ་བདེ་ལུས་མ་རྩ་རེད་མ་ཤོད། དེ་ཆུ་བདེ་མ་ཤེས་ཆུ། བུར་བརྫུས། ཨོ་ད་རེ་འོང་དྲ་རེ་འོང་དྲ་རེ་འོང་དྲ། ཨ་སུ་དེ་རེད་ཤོད་ཨ་སུ་དེ་རེད། ད་ཨ་སུ་དེ་རེད་ཨ་སུ་དེ་འདྲ་པིག་ཛོ་ཤེས་གི་ཅི་མི་ཤེས་ཁོ་ཚོ་རེད་བོད་ཉི་མ། གུ་གུ་རྒྱ་བུ། ཨོ། ད་རེད་རེད། ད་ཅི་ར་གེ་ཅི་ཙིག་ར། ཨ་འདྲ་ཨོ་དེ་ཅི་ཙིག་ར་མགོ་ཨ་འདྲ་པིག་ཙིག་འགེག་རེད་ཨོ། ཨོ། ཨ་ཡ། དེ་ཅི་ཙིག་ད་གཉིས་ཡོད་རེད་ལེ། རེད། གུ་གུ་རྒྱ་བུ། ཉ། གུ་གུ་རྒྱ་བུ། ཨ་ཡ་འདི་ཚོ་ཡོད། ད་དེ་རེད་མ་གཏོགས་ཤོད་ཡོད་ཅོ། ཡ་ཡ་ཡ། གུ་གུ་རྒྱ་བུ། ཡ། ཨ་སང་པི་པི་པི། ཨ་སང་པི་པི་པི། མཛོད་དུ་བོད་ཉི་མ་ལོ་ཙཱ་ཚུལ། དེ་འདྲ་མཛོད་མཛད། ཨ་སང་པི་པི་པི་ཟེར། ཨ་སང་པི་པི་པི། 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 ཡ། ཁ་ཉ་དེ་ནི་ཚོ་བ་འདུག་གོ། བོད་ཉི་མ་ལོ་ཙཱ། 好的，哥，晚安，晚安。 ཐུབ་ཟླ་བ་སྐྱེ་རོགས་ཁོ་རང་། ཉི་མ་ལོ་ཙཱ། ད་ས་རྫོགས་གི་དེ། གར་ཁ་ཚུ་དུས་དར་སྐྱེ་འདྲ་རྫོགས་ནི་འཛའ་ཆེ་ས་ལྟ་རུ་བཟོ། འཇོན་དང་འཇོན་ཡོང་། ཨའུ། ཁྱོད་ཁ་སྟོན་འཛའ་ཆེ་ས་འགི། ཉི་མ་ལོ་ཚོ་རྫུས། རྫུས། དེ་རིང་ཆེས་འདིར་དགེ་དེ་ན་ལ་ཆོམ་ཕ་ཁེ་རི་ཚ་པོ་རེད་ཤེས་ཤེས། འཇོན་དང་འཇོན་ཡོང་། ཨ་ལུ། ཚོ་ཡ་ཚོ་འདྲ་ཡ་ཆོས་རྫུས། ཐོག་མ་བསྟན་འཛིན་མང་ཚོགས་ཀྱི། འཇོན་དང་འཇོན་ཡོང་། ཨ་ལུ་ཛི། ཨ་ལུ། ཨོ། བསྟན་འཛིན་རྡོ་རྗེ་རྫོགས་ཤིག་གྲོགས་ཀྱི་བུ་གཙོ་དོ། འཇོན་དང་འཇོན་ཡོང་། ཨ་ལུ། ཨོ། ལག་པ་གཉིས་དེ་འདྲ་ཚུར་བཟོ་གི་ས་གྲོ། ལག་པ་གཉིས་འདྲ་ཚུར་ཤི། འཇོན་དང་འཇོན་ཡོང་། ཨ་ལུ། ལྔ་རྫོས་ལྔ་ལྔ་ད་རུང་གསུམ། འཇོན་ཐང་འཇོན་ཡོང་། ད་རུང་གཉིས། འཇོན་ཐང་འཇོན་ཡོང་། འཇོན་ཐང་འཇོན་ཡོང་། ང་ཚོ་ལ་སྐད་ཆ་བཤད་ཆོག་ཟེར་དེ་ཚོགས་མི་འགའ། ཁྱོད་ཚོ། བུ་བུ་བུ། ཁྱོད་ཚོ། བུ་བུ་བུ་ཟེར། བོད་ཀྱི་དམག་ལ་སྐད་ཡག་ཅོག་ཟེར། རྫོགས་ཆོག་རྫོགས་ཆོག་ཁྲིན་ཚོ། བུ་བུ་བུ། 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 ཁྲིན་ཚོ། བུ་བུ་བུ་ཡ། དངོས་གནས་དྲང་། ཧ་ལས་རྒྱུ་རྒྱུ་དེ་ལ། ད་སུ་ལོག་ཐལ། སྒྲོལ་དཀར་དང་འཇོན་ཐང་ལྷ་ཤིང་། ད་སྒྲོལ་དཀར་འཇོན་ཐང་ལྷ་ཤིང་གཉིས་ཀ་བསྟན་འཛིན་རྡོ་རྗེར་རྫོགས་དགོས་སྐུ་ལ། ང་ལྷོ་འདུག་བསྟན་འཛིན་རྡོ་རྗེར་ཅི་ཞིག་རྫོགས་དགོས་ས་འགའ། ཤེས་མ་འདྲ། བསྟན་འཛིན་རྡོ་རྗེ། བསྟན་འཛིན་རྡོ་རྗེ། ཨ་ཅེ་དུ། རྫུན་དུ་ཟེར། རྫུན་ཟེར། ད་ལྟར་ཕོ་ཟིག་ཅི་སེམས་སེམས་གོ་མ་ཞིག་བོད་ཀྱི་མ་ལ་ཨ་རི། དེ་དང་པོ་གང་ཁྲིན་ཚོ་དགེ་སྤྲང་མོ་བཙོང་ཞིང་། ཁྲིན་ཚོ་དེ་ཨ་སང་དགེ་སྤྲང་མོ་བཙོང་ཞིང་། ད་ནི་གང་གི་སྤྲང་མོ་བཙལ་དུ་ཚུད། ད་རྫུན་ཨ་རི། བསྟན་འཛིན་རྡོ་རྗེ། མ་རྫུན་ཨ་རི། བསྟན་འཛིན་རྡོ་རྗེ། ཁི། ཆ་རྡོ་མ་དྲག་ཁི་ཀི་ཨ་དྲག་ཁི། ཁི་སོ་ད་རེ་རེད་ད། ཁི་ཀི་ཨ་དྲག་ཆ་རྡོ་མ་དྲག་ཁི་ཀི། རྫོ་རེ་ལེ། ཁི་ཀི་རེ་ལེ། ཁི་ཁི་ཀྲོང་དྲག་ཁི་ཨ་དྲག་རྫོ་རེ་ལེ། ཁྱོད་ར་ཁི་ཁི་ཀྲུའི་བཟོ་ཕི་སྐད་ཕི་ཁྲ་ཅིག་གི་ལེ་རེད། བསྟན་འཛིན་རྡོ་རྗེ། ཨོ་ཡ་སྣ་ཐང་ཅིག་གི་ར་ཧྲོག་ཧྲོག་ཁུར་བཟོ། བསྟན་འཛིན་རྡོ་རྗེ། བསྟན་འཛིན་རྡོ་རྗེ། ཨ་ཨ་ཟེར། ཁྱེད་ཀྱི་ཨ་ཨ་ཨ་ཟེར། དེ་དེ་བཟོས་དུས། བསྟན་འཛིན་རྡོ་རྗེ། ཡང་མོ་མ་ཁེ་སྐད་ཁྲ་གི་མ་ཅིག་བཟོས་དུས་རེད་དེ། ངས་སྐད་ཧྲུག་པོ་ཅན་ཅན་ཡོད་ར། བསྟན་འཛིན་རྡོ་རྗེ། ཨ་ཡེ་དེ་མཛའ་ས་མང་གི་གོ་བོད་ཉི་མ་ལ། 欢迎。 བསྟན་འཛིན་རྡོ་རྗེ། ཨ་ཉོ་ཀི་ནང་ག་ཟེར་དུ། རྡོ་རྗེ་མ་ཡོག་དྲན་ཞིག་ཁོ་རེ། བསྟན་འཛིན་རྡོ་རྗེ་ཨ་ཉོ་ཀི་ན་ད། ཨོ་ད་དེ་མཛད་དེ་མཛད། བོད་ཉི་མ་ལ་ཚོ་ད། ད་དེ་ཡང་མོ་མ་ང་ཟེར་དུ་རེད། བསྟན་འཛིན་རྡོ་རྗེ་ཨ་ནི་ག་ན་ད། བསྟན་འཛིན་རྡོ་རྗེ་ཨ་ནི་ག་ན་ཡ་དེ། བསྟན་འཛིན་རྡོ་རྗེ་ཨ་ནི་ག་ན་ཡ་དེ། སྒྲོལ་དཀར། འབུར་རྫོ་མང་ད་རེས་ཁྱེར། སྒྲོལ་དཀར། གྲྭ་སང་རྫོ་ནི་རེད་དོ་རེད་ལེ། གཉིས་རྫོས། འཇོན་ཐང་ལྷ་ཤིང་གཉིས་རྫོས། བཞི་རྫོས། ཨོ་ཡ། སྒྲོལ་དཀར། ཨ་ཙི། རེད་དེ། ཨ་རེད་ད་ཅི་ཚུལ་དུ། འགྲོ་འགའ། ཨ་མ་མ་ད་འགྲོ་ཁ་ཁ་ཆེན་པོ། ཝ་སེ། ཡ། ཝ་སེ། ད་རེད་དེ་ལེ། བསྟན་འཛིན་རྡོ་རྗེ་པི་པི་པི། བསྟན་འཛིན་རྡོ་རྗེ་པི་པི་པི། ཆ་ང་ཚོ་ལ། མུ་ཀ་ཙི་རེ་དེ་སེ་འོ་ཤི་ས་མ་ཀ་ནི། པི་པི་པི་དེ་པི་པི། ད་དེ་དེ། དེ་དགའ་དེ་ལ་པོ་ཁྱེད་པི་པི་དེ་དེ་རེད་དེ་པི་དེ། ཁྱེད་འདི་དེ་ཏི་ཏི་ཏི། པི་པི་པི་ཟེར། ཁྱེད་འདི་དེ་པི་པི་པི། ཨོ། ད་ང་ཡོང་ཚེ། བསྟན་འཛིན་རྡོ་རྗེ་པི་པི་པི། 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 བསྟན་འཛིན་རྡོ་རྗེ་པི་པི། ཡ། 不要说，不要回，你睡觉去，好吗？ འཇོན་ད་ལྷ་ཞིག་འཇོན་ད་ལྷ་ཞིག་རྫོགས་ཚར་རེད་ལེ། ཡང་། སྣ་གཉིས་ཕུད་བཅུ། ཅི་ཟུག་གཏོང་ཁ་ཡིན་རོ་ཅི་ཡིན་རོ། སྒང་ལོང་གཏོང་ཁར་སྒང་ལོང་། ལོང་ངེ་ལོང་ངེ་གཏོང་ཡ་འདྲ་ལེ། འཇོན་ད་ལྷ་ཞིག་ཨ་རོ་ཁེ། ད། ད་འོ་ཉེ་ཟུག་ཁར་ཡོང་མ། འཇོན་ད་ལྷ་ཞིག་འཇོན་ད་ལྷ་ཞིག་ཨོ་ཡ། འགྲོ་སོང་། 真的是没见过这种。 ཐོ་ཆེ་ལ་ཐོ་ཆེ་ལ་ཕངས། དགོང་མོ་བདེ་ལེགས་དགའ་དགའ། དགོང་མོ་བདེ་ལེགས་དགའ་དགའ། ཡ། དགེ་བཅུ་ང་གྲངས་དགུ་ཟིན། གྲངས་དགུ་ཟིན། ཨ་ལ། ཅི་དགུ་ཟིན་མ་དགའ་དགའ། ཡན་རེ་དགུ་བཞི་རེད་སྤྲོ་མ་ལ། དགའ་དགའ་ག་རེ་བྱེད་ཟེར། དགའ་དགའ་ཡང་ཡ། དེ་ནས་མདོ་སོགས་ཉོན་མོངས་པ་སྐད་འཕྲིན་ཧེ་མི་བསྟན་ན་ལྕགས་ཀྱི་ཐད་དུ་དེ་རིང་སང་ཆ་ཅང་མི་ཅི་སེང་གི། ཅང་མི་ཤ་ནི་དགའ་དགའ། ཧེ་མི་བསྟན་ན་ཡག་ལོང་མེད་ལེ། ཡ་སེང་ཅི་ཡག་ལོང་གི་ཡོད་ས་མི་གི། དགའ་དགའ། ཡ་སེང་ཅི་ཡག་ལོང་གི་ཡོད་ས་མི་གི། དགའ་དགའ་རེད་ལ། ཡ་སེང་ངས་ཤེས་མ་ན་ཁོ་རང་ཅ་ཁ་ཉོ་གི་ཁྱོད་ཅ་ཁ་ཉོ་དུས་ལ་ཧེ་བཟོ་འདི་ཟེར་ལ་དུ་སང་ཆ་གྲོང་གི་དེ་ནས་ཡར་ལེན་དགོས་ཟེར། དེ་ལོང་ཡིན། སོང་ཨ། དགའ་དགའ་རེད་ནི། དེ་ལྟར་སང་ཆ་གྲོང་ཡོད་ཟེར་བསྟན་ཟེར། ཁོ་ན་ཅ་ཁ་ཉོ་གི་ཟེར་དེ། དེ་ཅ་ཁ་ཉོ་ན་ང་ལ་པར་ཅ་ཁ་ཉོ་ན་མེ་ཏོག་ཅི་ཚོ་བཀག་ལེ་མི་ཚོ། དེ་མི་ཤེས་དེ་ཟེར་དེ་དེ་ངས་ད་རང་ད་སོ་དེ་ས་མང་པོ་བཀག་གི་དེ་ཅ་ཁ་ཉོ་དེ་འདིར་བཀག་རེད། ཡོད་ཉི་མ་ལོ་ཚོ། ཨོ་དེ་ཅི་རུ་ཤེས་ཡོད་ད་ལོང་ལོང་རོ། དགའ་དགའ་ལན་མི་ངན་གི་དྲན་གོ། ཅི་རུ་ཚེ་ལ་དེ་ནང་ཐ་ཏོག་ས་གི་འདི་ལོང་རོ་དེ་ང་ཅི་མེད་ད། ད་མ་ཕན་གོ་ལ་དགའ་དགའ། ད་མ་ཕན་གོ། མ་ཕན་ཡ་ད་ཁར་ཀ་རེ་ཆེ་ཟེ་མི་ཕན་ཡོད་ལོང་མི་ཕན་ཡོད། ཁོ་ན་ཅ་ཁ་ཉོ་གི་ཟེར་དང་། ཉན་གྱི་མེད་ཟེར་རེད་ད། ད་མ་ཕན་གོ་ལ་དགའ་དགའ། མི་དགོས་ཕན་མི་དགོས་ཕན་མི་དགོས་ད་ཅི་ཏི་ཤོག་ག་ཡེ། ཕྱི་ནང་ཡོད། ང་དྲང་མོ་བཙལ་དུ་ཡོད་གོ། ཨོ་ཡ་དགའ་དགའ། དགའ་དགའ་ལྷ་ས་མ་ཡི་ཆོས། ལྷ་ས་བོད་པ་བཀྲ་ཤིས་བདེ་ལེགས་ཟེར། དྲང་མོ་དང་ལྷ་ས་ཐག་ཉེ་པོ་རེད་ངས་མི་ཤོག་ཐག་ཉེ་པོ་བོད་ཉི་མ་ལོ་ཚོར་ཁྱེད་ཚོ་ཡ་ཟིན་ལོ་འགའ་རེ་འོང་ནས། དགའ་དགའ་ཁྱོད་ལྷ་ས་སོང་ན་ང་སོང་སོང་ད། ད་དྲང་མོ་ཚོ་ས་མང་གི་ཟེར། དྲང་མོ་བཙལ་ས་མེད་གོ། ཁྱོད་ལྷ་ས་སོང་གོ་དེ་ང་ཁྱོད་ལྷ་ས་སོང་ཚོ། ཨེ་མ་རེད་ཁྱིམ་ཚོ། མི་རྫོ་ལ་ཧེ་ཁ་ཅི་འདྲ་ཟེར་ན། དེ་ནས་དེ་རིང་ལས་ཀ་ཚོང་ཅི་ཕོག་དེ། དེ་རིང་སོང་ཟེར་ལེ། ཏིས་ཏིས་ཕོག་ཅི་ཕོག་དེ། ཟན་འདྲ་ཇོ་ཉོ་པ་ཤི་ཇོ་ཉོ་དེ། ཁྲི་ཁར་ཕོག་དེ། ཁྲི་ཁར་ཕོག་མ་དེ། ད་ཤོད་མ་ཚོང་ཆ་ཕོག་ཆུ་ཕོག་གཙོ་ཆེ་ལུས་པོ་ན་མ་བདེ་ནི་དེ་རེད་ལུས་པོ་བདེ་མོ་ཡིན། བདེ་མོ་ཡིན། ཅ་ལག་རེ་ཉོ་དགོས་ཟེར་ནས་ཕི་ཁ་ཡ་ཡོང་མ་རེད་ཤེས་ཨ་འདྲ་ཅི་མ་ལྟོས་ལྟོས་རུ་སྐད་སྡོད་མི་དགོས་ནི་ཁ་ཡི་བཟོ་མི་དགོས། ཨོ་ཡ། ཨ་འདྲ་མ་ལྟོས་ཚུ་གྲོང་བོད་ཉི་མ། ང་ཁ་རུ་མགོ་ན་ས་ནང་ཕན་མེད་པའི་ཆུ་རུ་ཤེས་ཏེ། ཨོ་ཡ་དགེ་རྒན་ད་ལ་ལ་མེད་མ་ས། ད་ལ་ལ་མེད་ས། ཨོ་དོ་ལེ། ཡག་པོ་ཡོད་མ་ཡ་ཁོ་ང་ཤ་པོ་དགའ་ས་ཉི་མང་པོ་ང་སོང་འགྲོ་ཐུབ་གི་མ་ཡ། ཨ་རེད་དགེ་རྒན་རྩ་རེད། གོང་ཁྲི་པ་དེ་ནང་ལ་དེ་འདྲ་བཟོ་སྐུ་བཟོ་འོང་ཁ་རུ་ཉི་ཁ་རྗེས། ཨ་ཡ་དགེ་རྒན། དེ་ནས་ཐོ་གུ་ཕི་ཁེ་རྗེ་རུ་དགོས་དོ། ངེ་ག་ཕི་ཁེ་ཅི་འདྲི་རྗེ། ཁྲིམས་པ་ཁྱིམ་ཚ་ཁྲིམས་པ་ཡིན། ཁྱོད་རུ་ཕོང་དེ་ན་འདྲི་བཟོས་སོང་ཉེ། དེ་རིང་གཙོ་ཕི་གཅིག་འཕྲོ་གང་གི་ལེ། དེ་ངས་རེད་ཡག་མོ་རེད་དུ་ག་ཨ་ཡ། ད་སང་ཉིན་ནངས་མོ་ནང་སྐད་ཆ་མ་ཚ་མ་ཤེས་ཉིན་ནང་སྐད་ཆ་ཤོད་གཙོ་ཕི་འཕྲོ། ཨོ་ཡ་གི་ག་ཅི་འདྲ་འདྲ་ཟེར་གི་ཚང་གི་གི་ག་ང་ཚ་ནི་ལྕགས་ཁ་ཡག་མོ་ཉོ་རོགས་བཟོ་བསྡད་མི་དེ་ན་ངས་བཀའ་དྲིན་ཡིན་པ་ངོ་ཤེས་སྐུ་དྲིན་ཡིན་པ་དོན་ཐོག་མཛོད། ཨོ་ཡ། ཚོང་བརྗེ་རོགས་བཟོ་བསྡད་མི་དེ་ན། ཡིན་ན་ཡང་ཅུང་ཚོང་བརྗེ་ཤོག་བརྗེ་ཤོག་བཟོ་ཟི་དུ་ཁ་དུ་ན་ཅི་པ་རེ་པུ་རེ་ར་ཀི་སྡོད་མི་འགའ་འགའ། དེ་ནང་ནར་གི་ཉི་མ་དེ་རིང་ནི་འགོ་ཚོས་ངས་གསལ་བོ་ཅིག་ལ་གསལ་བཤད་བཟོ་ལེ་ཡིན། ཉི་མ་དེ་རིང་ནི་འགོ་ཚོས་དེ་འདྲ་ཀི་མང་རོགས་ཤིག་མི་ཚུ། ཡང་མོ་རེད་ས་མི་འགི་ངས། སྐད་འཕྲིན་མི་ནང་ནང་ཕན་གོ་ལེ་ཡིན་སྤྲོ་མ་ལོང་མཛོད། ཨོ་ཡ་གི་ག་ངེད་ཚོ་གྲོགས་པོ་སྦྲེལ་ན་སྦྲེལ་ཆོག་མཛོད། ཨོ་ཡ། ཨོ་དེ་འདྲས་མཛོད། དེ་གསར་འགྱུར་ལན་ཧྲི་བརྗེད་དོ་ཅི་འདྲི་བརྗེད། གསར་འགྱུར་ལན་ཧྲི་ཡིན། གསར་འགྱུར་ལན་ཧྲི། ང་ཕོན་ན་ཅི་བྱེད་གི་རེད། ག་ག་ཕན་ཚུན་ནང་ལས་མེད་བཟོ་ཟེར། ཚོན་ལས་མེད་ཚོན་ལས་མེད་བཟོ་གི། ཉི་མ་གསུམ་ལས་མེད་བཟོ་དགོས། ངས་ལས་མེད་བཟོ་དུས་ཁྱོད་སེམས་དྲང་མོ་བཤད་དེ། མི་གཞན་མེད་ཀྱི་ལས་མེད་བཟོ་ལ་འདྲ་དགའ་འདུག་ང་ལས་མེད་བཟོ་ལ་དགའ་འདུག་ག་ག་ལས་མེད་བཟོ་ལ་དགའ་འདུག་ཟེར་བུ་མོ་ཡང་ཅི་འོང་འདྲ་ཟེར་དེ་ཟེར་ཟེར་ང་སང་བདེ་མོ་མ་ས་མིན་གི་ག་ཨིན། འདྲ་མ་མིན་གི། ཁྱོད་ཀྱིས་ཨིན་རྫུན་འདྲ་རང་བཟོ་དེ་ཟེར་ནོར་ཤ་དང་གསར་ཅག་སྒེར་རེ་རེ་ཤོང་ཕིར་རེ་རེ་ག་ཁྱོད་ཀྱིས་སེམས་དེ་མ་ཚ་སེམས་གཏད་སྐད་ཆ་མ་ཚ་བཤད་མོས་སུ་མ་སོང་གི་ང་དེ་འདྲ་རེ་དྲན་རྒྱུ་དེ་རིང་འབའ་འཛའ་ས་ཏོ་ཧོང་དྲན་རྒྱུ་ན་སྡོད་སྡོད་ལ་ཡིན་ན་ཅི། མེད་དེ་མེད་མེད་མེད། གནས་མ་ཟིན་གོ། ཐ་ཡི་དྲི་ད་ཉིས། ཡ། ཅི་ཟེར་ད་ཁྱེད་རང་ཡིན་ན་འདྲ་ཁྱེད་དེ་ཁྱ་པོ་ཡིན་ན་འདྲ་གོང་ཁྲོས་པ་དེ་ལོ་ཡོང་འདྲ་རེད་གི་ཆུ་རུའི་ལོ་ཆུང་ཆུང་རིང་གི་ཁ་རུ་རེད་རྫོགས་མང་གི། ག་སེམས་ཅི་མིན་གི་རེད་དེ་གི་ག་ག་གོང་ཁྲོས་པ་དེ་ནི་ངའི་ས་ན་ནང་ཡིན་ན་ལོ་ཅི་ཅི་ཡོང་། ཁྱོད་ལོ་ཆེ་ཆུང་ཡོད་ནས་ཅི་བསྟན་ཡ། བོད་ཉི་མ་ལ་ཚོ་ངང་ཅི་སྡོད་མི་དགོས། གང་ལྟར་མཚན་ག་རེ་ཡོད་ནི་རེད་དེ་ལོ་ཡ་ཟོན་ཚ་ཆེ་ཆུང་ཅི་ཙམ་འགྱུར། ལོ་ཆེ་ཆུང་མ་ཙམ་མ་ཐོས་མི་ཚེ་རུ་སུ་ཡོད་རེད་ཤེས། རེད། ལོ་སྐྱིད་པ་ཨ་ཅི་ཅུང་རེད་དེ་ཅུང་ཅུང་ག་ཐོས་མང་ཟེར་གྱི་ནི་ཡོད་མ་རེད་བོད་ཉི་མ། རེད་རེད་ད་ལྟ། བོད་ཚ་བོད་ཚ་ཆེ་ཆུང་ཡོད་རུང་ཚང་མ་དགའ་ལེ། རེད། ཨོ་ཡ། ཡང་འགོ་ཚུགས། བོད་ཉི་མ་ལ་ཚོ་ཡ་ཡེ། ཡ། ཅི་ད་ན་ལུག་གོ་ཐི་ལེ་ཡ། གར་ཚོད་ཅི་ངོ་དོ། གོ། དེ་ལ་སྐད་ཆ་ཡོ་ཡོངས་རྫོགས་ཀྱི་བཟོ་དགོས་གྲོ་ལྟ་དགོས། བཀའ་དྲིན་ཆེ་ཐུགས་རྗེ། ད། ཁོང་ཇེ་རུ་བཟོ་དེ་ཡིན་དེ་ནོ། ཐུགས་རྗེ། ཨོ་ཡ། ཁོང་ཇེ་རུ་བཟོ་དེ་ཡིན་དེ་ནོ། ཡིན་ན་ཡང་ཅི་འོང་ཚོང་རྒྱལ་ཁོ་རྒྱལ་ཁོ་བཟོ་ཟི་དུ་ཁ་དུ་ན་ཅི་པ་རེ་པུ་རེ་ར་ཀི་དོན་མི་འགའ་འགའ། དེ་ནང་ནར་གི་ཉི་མ་དེ་རིང་ནི་འགོ་ཚོས་ངེས། གསལ་བོ་ཅིག་ལ་གསལ་བཤད་བཟོ་ལེ་ཡིན། ཉི་མ་དེ་རིང་ནི་འགོ་ཚོས་དེ་འདྲ་ཀི་མང་རོགས་ཤིག་མི་ཚུ། ཡོང་མོ་རེད་ས་མང་གི་ངས། སྐད་འཕྲིན་མི་ནང་ནང་ཕན་གོ་ལེ་ཡིན་སྤྲོ་མ་ལོང་ཚུ། ཨོ་ཡ་གི། ངེད་ཚོ་གྲོགས་པོ་སྦྲེལ་ན་སྦྲེལ་ཆོག་ཚུ། ཨོ་ཡ། ཨོ་དེ་འདྲ་ཚུ། ད་ཤེས་རེད། གྲོགས་པོ་རྣམ་པ་ང་ཁྱོད་ཚོ་ཡིན་ཚུ། ཨོ་ཡ། ད་གོ་ཁ་ཚོ་ང་ཚོང་ལས་ཀྱི་ཕྱོགས་ལ། ཐུག་གི་ཐུག་ཨོ། ཡ་གི་གི་ད་ཅི། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཁྱོད་ཚོ་ཡིན། ད་གོ་ཁ་ཚོང་ཚོང་ལས་ཀྱི་ཕྱོགས་ལ། ང་རང་ཚོང་ལས་ཀྱི་ཕྱོགས་ལ་ཐུག་གི་ཐུག་རྒྱབ་སྐྱོར་གནང་བཞིན་པ་གི་ཨ་ཀོ་ཨ་ཞེ་དེ་ནང་ལ་སྙིང་ཐག་པ་ནས་བཀའ་དྲིན་ཡིན་པ་ངོ་ཤེས་སྐུ་དྲིན་ཡིན་པ་དོན་ཐུག་ཡང་དེ་ན་བྱིས་པ་ཁ་ཤས་ཀྱིས་ལོ་ཆེན་པོ་ཡོང་གི་ཆུང་ཆུང་ཡོང་གི་ཚོང་རྒྱལ་ཁ་རྒྱལ་ཁ་བྱེད་མ་ལྟོས་དེ་ར་མེ་ཏོག་ར་དུ་སེམས་འདྲ་འདྲ་མི་འདྲ་རང་ག་སྐུ་སྡོད་མི་གི་དེ་ནང་ཚོད་བྱེད་དུ་དགའ། མུ་མཐུད་ནས་དེ་འདྲའི་སྐུ་ལས་ཡིན་ན་ང་ཚོང་གི་རྒྱལ་མི་འདུག་ཁྱེད་རྣམ་པ་གི་དེ་འདྲ་གསུང་དུ་དགོས་ན་དཀའ་ལས་ཁག་མོ་རེད། ཨོ་ཉི་མ་དེ་རིང་ནས་འགོ་ཚུགས་ངས་སྐད་འཕྲིན་མི་ནང་ནང་ཕན་གོ་ལེ་ཡིན། སྤྲོ་མ་ལོང་བཀྲ་ཤིས་བདེ་ལེགས་ཚུལ། ཨོ་ཡ། བོད་ཉི་མ་ལོ་ཚུལ་ཚུལ། ཧ་གོ་ཐི། ཧ་གོ་ཐི། བཀའ་དྲིན་ཆེ་ཁྱིམ་རྣམ་པ། བོད་ཉི་མ་ལོ་ཚོ་ཅ་ར་དང་པོ་གཉིས་པ་གསུམ་པ་ཚང་མ་དོ་ཁུར་རེ་རེ་རྒྱག་དགོས་རོགས། དེ་ནས་ད་དེ་འདྲ་ཡིན་ཨེ་མ་རེད་དོ་དགོང་ད་ཆུ་ཚོད་2་པ་རེད་ཡ་སུ་གི། ཨོ་ཡ་གི་ག། སེམས་བདེ་ཐི་ད། སེམས་བདེ་ཐི། བོད་ཉི་མ་ལོ་ཚོ་ནི་མི་སེམས། ནི་སྤྱི་གཏོང་ཉིན་རེ་ཉིན་གཉིས་ཚ་ཚོང་ཁང་སྒོ་བརྒྱབ། ཨ་ནི་སྤོ་མེད་ནི་མི་རྩོད་ཁོ་དུ་ས་ཡུལ་ལྗོངས་ཕྱུག་པོ་འགི། རྩི་ཤིང་ནགས་ཚལ་ཐམས་ཅད་སྤྲང་མོ་རྒྱས་འགི། བྱ་ཞིག་རྩྭ་སང་སྐད་ཡག་མོ་སྤྲང་མོ་ཉན་གྱི་གི། ད་ག་གང་ཞིག་ད་དྲི་མ་ཞིག་དེ་རེད། སྤྱི་གཏོང་དཔལ་འབྱོར་ཟེར་གྱི་དེ་གནས་སྐབས་རེད། མི་གི་སེམས་ཁམས་ཟེར་གྱི་དེ་མི་ཚེ་གཅིག་ལ་རེད། ཤི་སོང་ས་ལ་སྤྲང་མོ་འགྲོ་ཨ་ཁྲ་ལྟ་གི་རེད་གོ། ཨོ་ཡ་གི་གི། བོད་ཉི་མ་ལོ་ཚོང་ཁང་ཉིན་རེ་ཉིན་གཉིས་སྒོ་རྒྱག་གོ་ཅི་ཞིག་ཁོང་ལ་ངས་འཇལ་ཡོང་འཛོམས་ལིང་གི། ཁོང་ལ་ངས་འཇལ་བ། ཅི་ཟེར་དགོས་རེད་ཉིན་རེ་ཁོང་ལ། ཨ་གི་ག། ཁོང་ཉི་མ་རེ་སྒོ་རྒྱག་གོ་ནི་ཁང་པ་ཁོང་ལ་ཅི་ཟེར་དགོས་རེད། མི་ཤེས་ག་ག། འདི་ངའི་ཨ་ཕ་གི་དེ་རིང་གྲོང་མི་ཤེས། དེ་ཨ་ཕ་གི་ནི་ཨ་ཕ་ཁུ་རུ་ཕི་ལྟོས་ཚོས་ཉི་མ་གཉིས་ས་ཅི་ཅི་ཡོད་རེད་དེ་ཟེར། ཨོ་ཨ་ཕ་ཕུན་བ་འདྲ་གི་ཅི་ཟེར་དགོས་ཁྲང་ཟེར་ག་བ་འདྲ་གི་ན་འོ་རེད་ལ་མ་རེད། མི་ཤེས་ག། ངའི་ཁྱིམ་ནང་གི་རེད་ནི། ཐོ་གཏོང་ཞིག་ལ་ཟ་པན་ཟེར། ཐོ་གཏོང་ཞིག་ལ་ཟི་མོ་པན་ཟེར། ཐོ་གཏོང་ཞིག་ལ་ཟི་མོ་པན་ཟེར། ཨོ་ཟི་ཟིན་ག་ག། ཨེ་གཅིག་ཐོག་མ་ཉིན་ཁ་དཀའ་མོ་སུ་ཐོག་འགྲོ་གི། ད་ངས་འོ་ཞིག་ལ་དྲི་མ་རེད་ག་ག། ཁྱོད་ལྷ་ས་སུ་ན་ང་སུ་གི་ཁྱོད་སུམ་ཚོ་ད་ཀ་ཀ་བོ་ཞིག་ཁ། ལྷ་ས་བཙལ་ན་ད་ཀ་ཀ་བོ་ཁུ་གི་ཆུང་ཆུང་ཡིན་བོད་ཉི་མ་ལོ་ཚོ། ཉི་མ་ལོ་ཚོ་མགྲོན་ཁང་ག་ཤ་དུ་དམ་པོ་མི་ལྟ། ཨོ་ཡ་གི་གི། མགྲོན་ཁང་ཡག་མོ་གྲ་སྒྲིག་བཟོས་ཁོ། ཨོ་ཡ་གི་གི། ལྷ་ས་བཙལ་ནོ་གོ། ད་རུང་མགྲོན་ཁང་ཧྲ་ཚ་ཐེན་ར་གྲ་སྒྲིག་བཟོ་མ། ཨོ་ཡ་གི་གི། དེ་ཡག་ལེ་ལེ་རེ་ལྟོས་ཁོ། ཨོ་ཡ། ང་གི་བང་ཡིན་ད་གི་འགི་ལེ། ཁོ་གི་ཨ་ཧྥང་ལོ་དེ་ན་ལ། ཀ་ལོ་ད་ཧྲ་ཕ་འགྲོ་ས་དེ་ན་ནི་ཤམ་བྷ་ལ་ན་མ་ཁེ་དེ་ས་དེ་ཨ་ཧྥང་ལོ་རེད་ལེ་ཡ། ཨ་ཧྥང་འདྲ་སུ་གྲོང་མི་ཤེས། དེ་ན་ལ་རྒྱ་ཁུག་ཞིམ་པོ་ཟ་ས་ཅིག་བཙོས་ཡོད་རེད་གོ། ང་གཉིས་དེ་ན་འགྲོ་རེད། ཨོ་ཡ་གི་གི། བོད་ཉི་མ་ལོ་ཚོ་འདྲ། ངས་ཁྱོད་ཆིན་ཁེ་བཟོ་ཧོ་ཀོ་ཞིམ་པོ་ཅིག་ཟ་རྒྱུ་རེད། ལྷ་ས་གླིང་ནས་ཧོ་ཀོ་དེ་ན་དྲི་བ་དྲི་བ་ཤན་ཅི་ཡོད་མ། ཨོ་ཡ་གི་གི། ཁྱེད་ལྷ་ས་ཟེར་ན་ངས་ཆིན་ཁེ་བཟོ། དེ་ཧོ་ཀོ་ཆུ་རུད་མེད་དང་ཤི་ཡ། ཨོ་ཡ། ང་དེ་ཧོ་ཀོ་དེ་སྤྲང་མོ་དགའ། ཨོ་ཡ། ལྷ་ས། ཀ་ལོ་ཏ་ཧྲང་ཟེར་ཨེ་ཤེས། ཀ་ལོ་ཏ་ཧྲང་། ག་ན་རེད། སེ་ར་ལོ་དེ་ན་ཀ་ལོ་ཏ་ཧྲང་ཚོ་སྤྲང་མོ་མགྲོན་ཁང་ཕྱུག་པོ་ཁྱོད་ར་མི་ཤེས། སེ་ར་ལི་ཟེར་ཤེས་དྲ་ཀ། ད་ཧ་ལ་ཤེས་རེད་ག་ག། ང་འདི་ནག་མོ་འདི་ཁྱོད་དུ་སྐྱིད་པ་རེད་འགི། ཀ་ལོ་ཏ་ཧྲང་ནི་འགྲོ་མི་ཉུང་ཚ་དུས་ནག་མོ་ཡག་མོ་ཡོད་དུས་རྟགས་རེད། ཀ་ལོ་ཏ་ཧྲང་ནི་རྒྱག་ཉུང་མོ་འགྲོ་ཉུང་མོ་ནག་མོ་དེ་ནི་ཡག་མོ་སྐྱིད་མ་རེད། བོད་ཉི་མ་ལོ་ཚང་ད་མ་ཤེས་ནི་ཡག་ལེར་ཁྱོད་ཀ་ལོ་ཏ་ཧྲང་མ་ཤེས་ནི། ཀ་ལོ་ཏ་ཧྲང་དང་མགྲོན་ཁང་ཆེན་པོ་བྱོས་རེད། དེ་ནས་ཕི་ཨ་ཧྥང་ལ་ནི་ཕི་ཁ་ཐུག་རྒྱུ་འགྲོ་ལེ་མ་ཡིན། རུང་དེ་རྒྱ་ཁུག་རྫི་གོ་ཟི་རྒྱ་ཁུག་ཞིམ་པོ་མ་ཟ་ས་བྱོས་རེད། ད་ཧ་གོ་དེ་ཆུག། ཨོ་ཡ་གི་གི། བོད་ཉི་མ་ལོ་ཚང་རེད། ཡ། ང་དེ་ན་འགྲོ་སོང་ཟ་མ་ཟ་མ། ཨོ་ཡ་གི་གི། ལྷ་ས་ཟེར་ན་ངས་ཆིན་ཁེ་བཟོ། ཨོ་ཡ། དེ་རྒྱ་ཁུག་དེ་ཟ་མ་འགྲོ་གི་བྱས་ནས་ང་གི་བང་ཡིན་ད་གི་དེ་ལ་འབྲེལ་བ་བྱེད་ཤེས་མི་གནང་པ། ས་ཆ་ག་ན་འོང་གི་རེད་བརྗོད་དུ་ཁོ་གི་ལྟེ་བའི་སྐབས་རེད། བོད་ཉི་མ་ལོ་ཚོ་ཟ་མ་ཆེན་པོ་ཟ་རྒྱུ་རེད། དེ་རྒྱ་ཁུག་དེ་བྲོ་བ་སྤྲང་མོ་ཡོད་རེད། དེ་ཟ་མ་ཟ་ཚར་དུ་བྲོ་བ་ཆེན་པོ་མ་ཞིག་ཟ་ན་དེ་རང་རང་སོ་སོ་བསོད་ནམས་ར། ཤ་བོ་ཤ་མོ་མྱོང་ལ་སོན་ནི་འདྲ། དགའ་རོགས་མྱོང་ལ་སོན་ནི་འདྲ། བཟའ་ཚང་མྱོང་ལ་སོན་ནི་འདྲ། བོད་ཉི་མ་ལོ་ཚོ། ཟ་མ་བྲོ་བ་ཞིམ་པོ་མ་ཅིག་ཟ་རྒྱུ་ནི་ཨོ་ཁེ་རེད་དེ། བསོད་ནམས་རེད་བསོད་ནམས། ཉི་མ་ལོ་ཚོ། བཀའ་དྲིན་ཆེ་ཀོན་ཀྲུའུ་ཚེ་རིང་། ད་ཡིན་ནོ། བོད་ཉི་མ་ལོ་ཚོ། ཨོ་ཡ་གི་གི། ནི་དགའ་དགའ། ད་ཁྱོད་ག་ག་ནང་ཉིད་དུ། ད་ཁྱོད་ནང་ཉིད་དུ། ཡང་ཉིད་ལིང་། ད་ག་ག་ཤི་གི་གྲོང་རེད་ས་ཁྱོད་ང་ལ་ལ་ཉོས། ང་དེ་རིང་གཉིད་སོང་མ་འགྲོ། ང་དེ་རིང་ཁྱོད་ཁ་ངོ་མང་ཚ་ལྟ་སོང་། ཨོ་ཡ་དེ་ང་ཆུ་ཚོད་21་གི་ལ་ཐད་གཏོང་བཟོ་བསྡད་དེ་ག་ག། ཆུ་ཚོད་21་གི་ལ་ཐད་གཏོང་བཟོ་བསྡད་དེ་ག་ག། ཨམ་བུ། ཁྱོད་སུ་མི་ཉིད་དུ་ཆུ་ཚོད་ཏག་གི་ཡར་ལོངས་ལ་ཡ་སི་རྩེད་མོ་མི་བཟོ་དེ། ཆུ་ཚོད་9་པ་ཆུ་ཚོད་ག། 9་པ། 2་པ་གི་མི་ཉིད་དུ་9་པ་གི་ཡར་ལོངས། ང་སོང་ཡིན་ཆུ་ཚོད་10་པ་གི་སོང་དགོས་ཟེར་གི་རེད་གོ། 9་པ་ཟེར་གི་ཡར་ལོངས། གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ། འདྲ་པོ་རེད། ཆུ་ཚོད་6་ཚར་མ་ཚར་ཉལ་དགོས་མ་ཉལ། ཡོང་གི་ཡོད་སུས་ཆུ་རུད་ལོ་ཆེན་པོ་ཅི་མ་དེ་ཆུ་ཚོད་6་ཉིད་དུ་རེད་དེ་རེད། ཨོ་ཡ། ཨ་རི་ཁི་ཚ་ཡན་འདི་ཨ་འདི་ཧོ་གོ་དེ་ཡན་འདི་རེད། ལྷ་ས་ཧྲི་ཅི་འཛིན་གི་བོད་ཉི་མ་ལ་ཚོ། 这个还在睡觉。哎哎哎，行了，哎，行了。 哎，རང་ག་དེ་ཡིན་པས། ང་ས་ད་གིན་ནས་ཡོང་བ་ཡིན་ད། རང་ད་དུང་ཉལ་བྱས། ད་ང་གཉིས་གོ་གོ་ས་འགྲོ་ད། རང་ལོངས་བྱས། ད་ནང་ཞིག་བྱུང་བ་ལ་ཕྱིན་འགྲོ་བ། རེད་ཤག་གོ་གོ་ཟེར་ན། གོ་གོ་དེ་ལྷ་ས་དེ་གོ་གོ་ཞིམ་པོ་ར་ཞིག་ཟ་རུ་དེ་འགྲོ་ད་གཉིས། དེ་རང་གཅིག་ལ་ད་རྒྱ་ཁུ་ས་པ། ཨོ་ད་དེ་རེད་འགྲོ། ཨོ་ཡ། ཁྱོད་དེ་ངའི་སྲིང་མོ་རེད་གོ། ངའི་སྲིང་མོ་རེད་ཨོ་ར། རྒྱ་ཁོ་མིང་འདི་རྫས་རེད་ལྟོས་བ། ངའི་སྲིང་མོ་རེད། ངའི་གཉིས་སྲིང་གཉིས། ངའི་གཉིས་སྲིང་གཉིས་ན་ཟ་མ་ཟ་མ་སོང་། ངོ་ཤེས་ལ་ཨ་རེ་ག་ག། ཟ་མ་ཟ་དེ་བརྩེ་བ་ཆེ་ཡ་ཅིག་ཨ་རེ་ག་ག། ཨ་རེ། ཧོ་གོ་དེ་མིང་འདི་རྫས་རེད་དེང་རྒྱ་ཁོ། ལ་ས་ཧོ་གོ་སེ་ཨོ་ཡ། ངའི་སྲིང་མོ་རེད། ངའི་གཉིས་སྲིང་གཉིས་ཟ་མ་ཟ་མ་སོང་ཟིན། ག་ག་ད་ད་རེད་སྲིང་མོ་ཁྲིད་ནས་ཡ་ནི། དང་སྲིང་མོ་མོ་བ་གི་གི་ད་ལྷ་ས་སེ་ནི་ངའི་ཨ་ཏྲ་ཁྲིད་ནི། ཨ་སུ་ངའི་དངོས་པོ་ཁྱེད་གཅིག་སྲིང་མོ་རེད་འོ། ཁྱེད་གཅིག་སྲིང་མོ་རེད། རེད་ཡ། རེད་ག་ག། དེ་མེད་དེ་ནི་པི་ཚ་ནི་པ་རེ་པ་རེ་ར་ཉེ་དེ་རེད། ད་པི་མ་མ་ཅི་ཉེ་ཚ་དེ་རེད་ག་ག་ངའི་ལྷ་ས་སེ་ནི་ངའི་ཏྲ་ཟ་མ་ཟ་མ་ཁྲིད་རེད། ད་ང་ལྷ་ས་བཙལ་ཡོང་དུས་ཁྱོད་མེད་དང་ཤེས་ཨ། ཨོ་ཡ། ང་ཉོས་སུ་ཐུ་ན་ཧོ་ཁོ་ས་མི་འགྲོ་རེད། རེད་ག་ག། བོད་ཉི་མ་ལོ་ཚོ། ང་ད་མི་རེད་ལ། བྲོ་བ་རེ་ཡོད་རེད་ལ་ཡ། ཨོ་ག་ག། འབབ་ས་ས་དང་ས་ག་ད་ན་ངས་དེ་བཤད་འདི་ལ་མེད་འདི། ཁོང་ཚོ་ཟ་མ་དེ་གཙང་མ་དྲང་མོ་ཤ་དེ་ནི་སྣེ་མ་ཟོ་ཁ་དྭངས་མ་ཆུང་ཆུང་རེད། རེད། མདང་གཞུང་ནི་ཚུར་ཁབ་རེད། མདང་གཞུང་གི་ཟོ་ཁ་དྭངས་མ་ཆུང་ཆུང་། ཨོ་ཡ། དགུན་ཟླ་བོད་རིགས་རེད། བྲོ་བ་ཡག་མོ་ཡོད་རེད་དེ་ན་ཟ་མི་འགྲོ་ཅན། ཨོ་ཡ་ག་ག། ང་ལྷ་ས་རྩེ་ཐེངས་ཚུལ་ངས་དེ་ན་འགྲོ། རེད་ག་ག། ཁྱོད་ང་ཆིང་ཁེ་ཤི་རྫོང་ངས་ཁྱོད་རྩེད་མོ་ཚུལ་ལས་ཟ་མ་རིམ་པ་ངས་སྤྲད་ཁྱོད་ང་གཉིས་ཐེངས་མ་དང་པོ་ང་མི་ངོ་ཐུག་ལེ་རེད། ངས་ཀྱི་ཆིང་ཁེ་བཟོ་ག་ག་ཁྱོད་ལྷ་ས་ལ་ཅི་ཟེར་འདི་འདི། མ་ད་ཁྱོད་ཆིང་ཁེ་བཟོ་རྒྱུ་ནི་ག་ལེ་བཟོ། ཐེངས་མ་དང་པོ་ང་མི་ཐུག་དུས་ང་གཉིས་ཟ་མ་ཆེ་ཆུང་ཅི་ཟིན་ན་སྒོར་མོ་དུ་བ་འགའ་ན་ངས་ཀྱི་སྤྲད་རྫི། ཨོ་ཡ། ཨ་གོ་དེ། ཨོ་ཡ། དེ་ཁྱོད་རི་མེད་རྫོ་མ་འོང་། ཨོ་ཡ། ཁྱོད་རི་ཕི་ཉག་ཆུང་ཆུང་ཞིག་སྡོད་དེ། ཨོ་ཡ། ངས་ན་སྤོ་སྤོ་ནག་པོ་ཅིག་བཙལ་འོ་འདྲེ་བཟོ། ད་ཁྱོད་མི་ཅི་ཅག་ཁོ་ག་ག། དེ་སྤོ་སྤོ་ཅི་ན་ཁ་ཚ་དེ་ཁྱོད་མི་ཅི་འདྲེ་ཇོ། ཨོ་ཁྱོད་མི་ཡོད་ལེ་རེད། ངས་ན་སྤོ་སྤོ་ནག་པོ་ཅི་འདྲེ་ཅིག་བཙལ་འོ་ར། ད་མ་ས་ས་དེ་འདྲའི་ཚུལ་ལེན། ཨའི་ད་གཟུ་བོ་གྲོང་ས་ང་ཡི། ཁྲི་ཁྲི་ཁྲི་འདི་ཟ་འདི་ཟ། འདི་ཟ་དཔོན་ཆ་ཆི་ཡ་ལེན་ལ་རེ་ལ་དགའ་ག་ཡེན་ཅི་དགའ་བུ་ཏེ་ཡ། ཨོའི། དཔོན་ཆ་ཆི་ཡ་ལེན། གཟུ་བོ་གྲོང་ས་ང་། མི་ཚོ། ཡ་ཡི་པ་ཨན་ས་ཏེ་ས་ཨོའི། ཡ་ཡི། ཨ་ན་ཙི་ཇོ། ལ་ཅི་གྲོང་ས་ང་། བོད་ཉི་མ་ལོ་ཚོ་ཡོད་རེད་ཕོ་ལྷ་དགྲ་ལྷ་རེད་ད་གི་ཟི་ཉེ་ཅི་ཡོད་རེད་ང་། རྒྱ་རྒྱ་འོ་ཡོང་ག་ན་རེབ་རེད་སང་ག། ཉི་མ་ལོ་ཚོ་རེད་རེད་ཁྱོད། དེ་ནས་ང་གཉིས་ཧོ་གོ་ས་ཚོ་ག་འགྲོ། ཧོ་གོ་ས་ས་བ་ནི། པིན་ཧུ་ཀོང་ཡ་ས་ཕུར་མ་ཆེ་ས་ཕུར་མ་ས་ར་ཏམ་རེ་ཡང་རེད་སང་ག། ཨོ་ཆི་གི་ཕུ་ནི་པི། ཨོ། བོད་ཉི་མ་ལོ་ཚོ་དགོང་ཁ་ཆི་ས་སྐྱེ་བ་ཚོ་ད་དེ་ན་མ་གྲི་པོ་མི་བཟོ། རེད། གྲི་པོ་བཟོ་ག་ག་གྲི་པོ་བཟོ་ལ་དེ་དེ་ཤི་ངས་ནི་རྒན་ཁ་ཤི་མ་ན་ཧེ་རི་དེ་ལ་ལ། རྒྱ་ཆེ་ཆེ་དེ་མི་འདི་ར་ག། མ་རེད་ཡ་ད་དེ་ན་མ་ཞང་ཧྲུ་ཉི་མ་གཅིག་ཁེར་ཞང་ཧྲུ་བཟོ་ཕི་ཤི་མོ་མི་ཕན་འདུག་ཁ་པ་ཕུ་ར་ཡོག་ག་ཅི་ཤར་ག་ག་ཁ་ཕུ་ར་ཁ་རི་དེ་དང་ཚོ་དེ་ངེ་རེ་ངེ་རེ་ཞང་ཧྲུ་བཟོ་ཨ་རེད་ག་ག། མ་གྲི་པོ་བཟོ་དེ་འདྲ་མི་འདྲ་དེ་དེ་ན་ད་མ་དེ་དེ་ཅི་རེད་ཡ་ད་ཁ་དྲོ། ཡ་མ་རེད་ག་ག་དེ་སི་སེ་མོ་ན་ཧེ་རི་སི་ན་ཨའི་ད་ཅི་སེ་གོ། ཁྱོད་ཀ་ལོ་ཏ་ཧྲང་སི། ཨོ། རང་ཁོ་ཁྱོད་ཀ་ལོ་ཏ་ཧྲང་འགྲོ་མ་མྱོང་ཟེར་ལེ། ཀ་ལོ་ཏ་ཧྲང་དུ་མ་མི་འགྲོ་ག་ག་དུ་མ། མ་ཙི་མ་ཙི་མ་ཙི་མ་ཙི། ཨོ། ད་ཧོ་ཀོ་ས་ཚ་མ་ཐེ་ནི། ཨོ། ཧོ་ཀོ་ས་ཨ་ཁོང་ལོ་དེ་ནི་ཧོ་ཀོ་སྐད་གྲགས་ཅན་དེ་ཟེར་ཐེ་ལ་ཡ། ཨོ། ད་དེ་ཧོ་ཀོ་དེ་ངི་གཉིས་ཉོས་དུ་དགོས་ནི་རེད། ང་བང་ཡིན་ད་གི་ཚ་ལ་ཡོད་ལེ་རེད་འགྲོ་ཤེས་ལེ་རེད། ཨོ་ཁོ་ས་ཆ་དེ་ཚོ་སྐད་འོ་ལེ་ཧོ་ཀོ་རྒྱག་རྒན་ཞིག་ས། དེ་ཚོ་ངི་གཉིས་ཆུ་པིན་ཧི་ལོ་ཟེར་དེ་ནི་ཕི་འགྲོ། ཧྲུན་ཡན་པི་ཚ་ཆི་ཐེན་ནང་རྒྱུད་ངའི་ཧྲུན་ཡན་ཐེན་མ་རེད་གོ། ཨོ་ག་ག། ང་རོ་སེམས་དགའ་ཟིག་བུ་མེད་འདྲ་ཐོས་འོང་དུས། ང་རོ་སྙིང་ན་ཟིག་གྲོགས་པོ་ར་ཐོས་འོང་དུས། དེ་ནི་ངའི་ཧྲུན་ཡན་པི་ཚ་ཐེན་ཡེ་ལྗོངས་ལྟད་མོ་ལྟ་ཡེ། སྐད་མ་གི་མ་རེད་སོང་ཟིག་གཞས་དེ་འདྲ་ཉན་སྡོད་རེད་ང་། ད་ལྟ་རེད་དགེ་རྒན། བོད་ཉི་མ་ལོ་ཚང་རེད། དེ་འདྲའི་འདུག་ལེ་མ་ཡིན། ཨང་དགེ་རྒན། དེ་ཚང་ནི་ཅི་བཟོ་ཤེས། ཨང་། འདི་ཚོ་ཅིག་ལྟ་རེད། ཨའི་ད་ཆུ་ཚོད་12་བརྒལ་ཚར་སོང་། ཡ་དགའ་དགའ་ད་འགྲོ་རེད། ང་ག་རེ་ནི། ང་ནང་ཆོས་དེ་གང་ཤེས་བྱེད་ད་ལེ། ང་ནང་ཆོས་གང་ཤེས་བྱེད་ད་ལེ། ཅི་ན་ཡེ་ཤེས། ད་ཆུ་ཚོད་12་ཕར་རེད་ཟེར་དེ་ང་ཉིན་མེད་ན་གང་ཤེས་བྱེད་ཟེར་ཟ་མ་ཟ་གི་ད་ལེ་དང་། དང་ཟ་མ་ཟ་གི་ད་ལེ། ཕི་ཡ་ཁི་བོད་ཉི་མ། ཆུ་ཚོད་12་ཕི་གི་ཚ་དང་གི་ཟ་མ་རེ་ཟ་གི་ད་ལེ་ཡོང་། ད་རེ་ཡོ་ལོང་དུ་པ་འདེ་གི་ཚ་ཡོ་ལོང་དུ། པ་འདེ་གི་སི་ལེ། ངན་འདྲི་ན། པ་འདེ་གི་ཡ་ཐམ་པ་རོང་རེ་ཚོ་གོ་ཨ། ཨོ་འདོ་རྫ་ཁོ་ཚ་རེ་སི་ཅི་ཟམ། ཡ། ཟ་ཉན་ས་མི་འགར། མ་ཟ་ན་ང་གཉིད་ཡོད་དང་མི་འགའ་ག་འདོ་འདི་དང་། རྗེས་ཚ་མ་ཟ་གཉིད་ཡོད་ད་ལེ་མེ་འོང་། ཨོ་འདོ་འདི་དང་། དེ་ཕྱིར་ཁ་ནང་དེ་གོང་དྲི་མ་བྲོ་དེ་ལེ་རེད་དེ། ངོས་ཉི་མ་ལ། དེ་ཆུ་ཚོད་12་ཕི་གི་ཚ་དུ་ཤ་ཡོད་མི་ཟ་ད་ལེ་ཡིན་དུ་ཤ་མེད་མི་ཟ་ད་ལེ། ཤ་ཡོད་མི་ཡིན་ན་ཤ་ཡོད་མི་ཟ་ད་ལེ། མེད་མི་ཡིན་ན་མེད་མི་ཅི་ཡོད་ན་ད་ཟ་ད་ཡིན། ད་མ་ཅི་དགའ་ད་ལེ། དེ་ནས་འོ་ན་ཤ་མེད་མི་ཡང་ད་ག་ན་འགྲོ་དགོས་ས་རེད། ད་དེ་ནས་དེ་ད། ང་དེ་དེ་ལ་གྲོང་ཁྱེར་ད་ནི་ག་ག་ཏན་ཁྲ་ཧྥན་ནང་གི་ལེ། དེ་ཚོ་མེད་ལེ་ཡ་ས་ཕ་ནི་མ་དེ་ཚོ་གི་པ་ཐན་འདྲ་བཟོ་དེ་ཏན་ཁྲ་ཧྥན་འདྲ་གྲོང་ཟིག་བཟོ་དེ་མི་གི་ལེ། དེ་མཚན་ཟ་རྒྱུ་རེད་ནི། མཚན་ཟ་རྒྱུ་ལ་ཧྲ་ཁ་དེ་ཟ་རྒྱུ་ལ། ཁྱོད་མཚན་ཏན་ཁྲ་ཧྥན་སེ་ཚོ་མེད་ལེ་མཚན་ནང་སོན་དེ་སེ། རེད་དེ་དེ་ག་གི་ན་ཟེ་ང་ཕྱི་ནང་ཡོད་དེ་འོང་ཕྱི་ནང་ཟ་ཆུ་རེད་ལ། ཕྱི་ནང་མེད་དེ་དེ་རྒྱ་ལས་ན་དེ་འོང་ངེད་གཉིས་ཟེར་གི་ཏན་ཁྲ་ཧྥན་ཟ་འགྲོ་ཆུ་ལ། ཏན་ཁྲ་ཧྥན་གཅིག་ཏུ་ཆིན་ཁེ་ཤི་གང་ནི་ཆུ་ལེ་རེད། ཧྲོ་ཁོ་པི་ཚ་ཅི་དེ་མྱོང་དུ་ན། ཨོ་ཙ་མོ་རེད་ཡ། ཨོ་ཨ་རྒྱ་མ་ག་འདི་ཚུ་ལན་རེ་ལེ་ར། སོ་སོ་ལ་ཚི་ཏྲ་སོ། ཨོ་ཡི། འགྲོ་དགའ་དགའ་ཟ་མ་རྒྱག་དེ། ཟ་མ་རྒྱག་མཁན་ས་ཚ་དེ་ནས་འོང་གཟུགས་པོ་པི་ཚ་གཞུང་ད་བཟོ་དགའ་ཡོད་ལེ་ཡིན་དུ་འོང་ཤ་དྲ་གྲོ་གཉིས་སྡོད་དགའ་ལེ། གཉིས་ད་དུ་མ་འོང་དགའ་གི་ངས་འོང་གཞུང་ད་བཟོ་ད། ཡང་པི་ཚ་གཞུང་ད་བཟོ་དགའ་ཡོད་ལེ་ཡོང་། དེ་ངས་ནི་ཅི་ཟེར་གོ། གླིང་སྐོར་ལ་ནི་བ་སེམས་བུ་ཚུ་འགྲོ་གི་རེད། ཨོ། དེ་ནས་ཏན་ཁྲ་ཧྥན་རྒྱག་མཁན་གྱི་ས། ལུས་པོ་གཞུང་ད་དགའ་རེད། ཆོས་དགེ་བ་དགའ་འགྲོ་གླིང་སྐོར་ཅིག་རྒྱག་དགོས་ན། རེད། གླིང་སྐོར་ཅིག་རྒྱག་ཚར་དུས་དེ་ནས་ཀ་ལི་ད་ཧྲ་ན་འགྲོ་རེད། དེ་བ་ག་ག་རེད་ནི། དེ་བ་ཅི་འགྲོ་སེམས་བ་འདྲ་སེ་རྒྱག་རེད་ལེ། སེམས་བ་འདྲ་སེ་རྒྱག་གི་ར་ཅི་འགྲོ། ཡོད་ལ་ཁྲ་ན་གི་ལ། དེ་འདྲ་རེད་ན་འོ་ང་ཚོ་ཚོ་གི་ཅི་ཅི་ད་སེམས་བ་འདྲ་ཡང་འདྲ་སེ་རྒྱག་ས་དེ་དེ་ཡང་ན་སེ་ཚང་མ་ཅི་ས་ཡིན་ན་ང་སེམས་བ་སེམས་དེ་ནོར་ལ་མ་རེད་ལ་མ་རེད། དེ་འོང་གླིང་སྐོར་ལང་ཅི་ཟེར་གོ། ཡོད་ལ་ཁྲ་འདྲ་ཡིན་ན་ཡོད་ལ་ཁྲ་འགྲོ་གི་ལ་འགྲོ། ཡོད་ཚ་མ་ཟེར་བོད་ཉི་མ་ལོ་ཚོ། ད་ཁོ་ནག་མོ་མོ་སང་ཉིན་ལོ་ཉལ་ཁར་བཙན་ཡོད་ལ་ཁྲ་ནི་འགྲོ་དུས་སྙིང་འོང་ལེར་ད། ཡོད་ལ་ཁྲ་ཟེར་ཡོད་ལ་ཁྲ་ནི་ངི་ཆོ་བ་ཟེར་དེ་འདྲ་ཡོད་ལ་རེད་ག་ག། དེ་ང་ཚོ་རེད་ལ་སོ་ཆེ་ད་ཚང་ཁང་རེད། ད་རྒྱ་ཡོད་གི་མཚན་ནང་གི་ཆུ་ཚོད་12་ཕི་གེ་ཚར་དུས། ཆུ་ཚོད་12་ཕི་གེ་ཚར་དུས། ག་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 ངས་ཆུ་ཟེར་ཨ། ང་ཁེ་རེ་འགྲོ་འགྲོ་ཕོད་ད་མ་དེ་ཆོ་ང་རོ་པ་ཡིན་ན་དེ་ང་ཆུ་ཟེར་གོ། གྲོང་ཅི་གྲོང་ལ་མ་ལ་དེ་ང་འགྲོ་དྲན་སང་ག། དེ་ག་ན་འགྲོ་དྲན་ད་ཟེར། ཡོད་ལ་ཁྲ་དེ་སེམས་བ་ཟེར་སང་ག་ལ། ཡང་དེ་རྩེད་མོ་རྩེ་ས་དུ་ན་ཡང་རྩེད་མོ་རྩེ་ས་ཡང་སྒོར་མོ་500་འདོང་རེད། འདོང་ན་ཅི་ཤེས་ཕལ་ཆེར་འདོང་རྒྱུ་རེད། ཡ་ཁྱེད་གྲོང་ཅི་ཧྲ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 ། 500་ཕུལ་ཏེ། ཡ་དགའ་དགའ་ད་མེ་སོ་རྒྱལ་ས་འགྲོ། ད་ང་གཉིས་ཀ་ལོ་ད་ར་འགྲོ་རེད་དེ། དེ་ནི་དགའ་དགའ་རེད་དེ། མ་ཀོན་ཅི་དེ་ད་ཅི་ཟེར་གོ་ནི་སི་སང་ཅི་ཟེར་ན་དུས་ཚོད་གྲངས་ཅི་ཡོད་མ་རུང་དེ་སི་ཟེར་ཕལ་ཆེར་སང་དེ་སང་དེ་འགོ་ས་རེད་དེ། འགོ་ཡོད་མ་ཆུ་ཚོད་2་པ་ང་མི་བོད་ཉི་མ་ལོ་ཚོ་རེད་ཅི་ཟེར་རེད། ད་ག་ངས་ཆུ་ཚོད་ཟེར་ཨ། དེ་མོ་ཡིན་ཟ་མ་ཟ་དེ་ལ། དང་པོ་ངེད་གཉིས་ཧོ་ཀོ་ཟ་མི་སོན་དེ་ལ་ཡ། ཧོ་ཀོ་ཟ་མི་ཆུ་ཚོད་7པ་གིན་སོན་དེ་ལ་ཡ། ཆུ་ཚོད་9པ་མ་རེད་པོ་ཧོ་ཀོ་ཟ་ས་ཐུག་དེ་ལ་ཡ། ག་ག་རེ་ཆུ་ཚོད་9པ་གིན་འགྲོ་གི་ཆུ་ཚོད་9པ་གིན་འགྲོ་ཀྱང་ཉིན་མོ་ཡི་ཆེར་མ་གཏོགས། ཆུ་ཚོད་7པ་གི་སོང་དུ་ཉིན་གྲོང་བའི་ལ་རེད། བང་གྲོང་འགྲིག་གི་ཆུ་ཚོད་རེ་ལ་མ་རེད་ཆུ་ཚོད་9པ་གིན་འགྲོ་གི་རེད། དེ་ཟ་མ་ཅི་ཟ་ན་ཆུ་ཚོད་3ཟ་གི་དང་གི་རེད། 9 10 11བྱས། དེ་ངེད་གཉིས་ཙམ་པོ་འགྲོ། ཙམ་པོ་དེ་སོས་ཕྱི་མ་རེད་ཉང་གི་ཟ་ཤུ་རེད། ཁྱོད་ཡང་ཆུ་ཚོད་11ཕིག 12ཕིག་བརྒྱད་ཚར་ཆུ་ཚོད་1ཁྱེར་ཚོང་ནང་ཏན་ཁྲོ་ཕ་ཟ་གི་རེད་མ་ཟེར་ནི། ཏན་ཁྲོ་ཕ་ཏན་ཁྲོ་ཕ་ད་ང་ཚོ་ཚོ་གོ་རྒྱ་ལོ་ལ་ཨོ་སི་ན་ཡ་ག་རེད་ལ། ཡ་ག་ལ་ང་ཚོ་ཚོ་གི་རེད་ནི་ཟ་མ་ཟ་དེ་དེ་མ་དང་མ་དེ་མ་དེ་མ་ད་ལ་ཤེས་ལུ་ཤེས་སོང་མ་ཁྱོད་འགྲོ་མ་ད་མོས་མ། དེ་དང་ག་ག་ཀི་ལ་མ་ཡོད་ལ་ར་ཡོ། ཀི་མི་ཡོད་ཅི་ཡོད་གི་རེད་ད་ཆུ་ཚོད་12ཆུ་ཚོད་12བརྒྱད་ཚར་ཏན་ཁྲོ་ཕ་ཟ་ཚར་དེ། འོ་ཡོ་ལོ་ཁྲ་འགྲོ་དགོས་སོ། འོ་ཡོ་ལོ་ཁྲ་ཆུ་ཚོད་ད་ཐོག་རེད། དེ་ངས་སོ་དེ་ཚོ་གོ་གླིང་སྐོར་སྐོར་ན་ཕ་སོ་ཆེ། འོ་གླིང་སྐོར་འགྲོ་གི་རེད་གླིང་སྐོར། གླིང་སྐོར་ཆུ་ཚོད་1དུ་སྐར་མ་40ཏག་ཏག་བོད་ཉི་མ་ལོ་ཚོ་ཐོག་རེད་ངས་ཤེས། ད་ཆུ་ཚོད་འདི་ཨ་ཏན་ཁྲོ་ཕ་ཟ་ཚར་དེ་ཆུ་ཚོད་དང་པོ་རེད། དེང་སང་ནི་གླིང་སྐོར་བརྗེད་དུ། དེ་ཚང་གླིང་སྐོར་བརྗེད་ཚར་ཆུ་ཚོད་3པ་མི་རེད་སྐར་མ་20གི་མ་ཙི་མང་གི་དེ་ནི་ཡུ་ལོ་ཁྲ་ནང་འགྲོ་སྡོད་ས་དུས་ཚོད་ཅིག་ག་རེད། སྐར་མ་5ཟེར་འགྲོ། དེ་ཅི་ཟེར་ང་ན་རྒྱུ་རེད་ནི་ཡུ་ལོ་ཁྲ་ནང་འགྲོ་དྲན་ན་ཅི་ཟེར་ངེད་ཀྱི་ཁེ་རེ་ཟེར་ནི་ནང་ཚེ་གྲོང་འགྲོ་ཕོ་ད་འགྲོ་ཟེར་འགྲོ་ཟེར་ད་འགྲོ་འོང་ན། ཨ་ཆུ་ཚོད་3དུ་སྐར་མ་40བརྒལ་ནི་ཡང་ཡུ་ལོ་ཁྲ་ནང་འགྲོ་ཆུ་ཚོད་7འདོད་ཡིན། ཅི་བྱེད་ཅི་བསྡུས་ན་ཆུ་ཚོད་3བསྡད་གི་རེད། ང་ཆུ་ཚོད་3འདུག་ད་ནི་ཡུ་ལོ་ཁྲ་ནང་ས་ཆུ་ཚོད་3བསྡད། མ་ཀི་ང་ལ་ར་ནི་ད་ལོ་ཆེ་ནི་མ་མི་ཤེས་སེམས་འོ་སེ་ག་གྲོང་ཡིན་ད་ལེ། འོ་ཡོ་ད་ངས་ཁྱོད་སྐད་ཆ་རེ་རེ་རེ་ཕི་དྲི་ཨ་ཆུ་ཚོད་ལན་རྒྱོ་ཨ། ཡུ་ལོ་ཁྲ་ནང་འགྲོ། ཆུ་ཚོད་3སྡོད་གོ་ཞིག་ཆུ་ཚོད་3དུ་སྐར་མ་40བརྒལ་ནི་3ཁ་ཡོད་ཆ་ཆུ་ཚོད་6དུ་སྐར་མ་40རེད་དེ་དེ་ཆུ་ཚོད་7པ་རེད་ཡོད་ཟེར། དེ་7པ་རེད་ཟེར་དུས་དེ་འོང་ག་ག་ད་ང་ཅི་མ་ཐོན་འོང་ག་ག་གཏོང་ཟེར་ཤི་མ། ཅི་ལྟ་འདྲ་པ་ཟེར་མ་ཐུ་ལ། ན་སི་སན་ཅི་བསྡད་ས་དེ་ཅི་ཟེར་གོ་ང་གི་ལྟ་འདྲ་པ་ཟེར་དེ་ལ། དེ་ག་ག་ཁྱོད་གི་ལྟ་འདྲ་པ་ཟེར་མ་ཐུ་ལ་ད་ཁྱོད་གཏོང་ཟེར་ཤི་མ་ན་འོང་ཁྱོད་ཙང་ཙང་འགྲོ་གི་མ་ནི། རེད་ཡ་རེད། ཡ་ཙོ་ཧྥང་ཅི་ས་བོད་ཐུག་ཅིག་ཏུ་ཇ་ང་མོ་ཅིག་ཐོན་ཡ་ད་ཁྱོ་ག་དེ་ས་རེད་ལ་ཡ། རེད་དེ་ཅི་ཟེར་གོ་ངེད་གཉིས་སོ་མ་ནི་ཕི་ནི་ཡ་འགྲོ་ན་ཅི་ཟེར་གོ་པ་ཀོ་ད་ལྷ་ས་ཚོ་ས་པ་ཀོ་ཅིག་སྐོར་ར་སྐོར་གི་རེད་ནི་ང་ཚོ་བོད་རེད་ལ། དེ་ནས་ཡང་པ་ཀོ་ཅིག་ཡང་གཏན་འཇགས་ཐོན་ཚར་པ་ཀོ་ཅིག་སྐོར་ར་སྐོར་ཨ་ནོ། དེ་ནས་ཡང་དེ་ནས་ད་ག་ཁྲིད་འགྲོ་ཡིན། ཅིག་གོ་པ་ཀོ་དེ་ཅིག་གོ་ས་དེ་སུ་མ་གོ་ར་རེད་ལ་མ་རེད་སོང་གོ། རེད་པ་ཀོ་མ་གོ་རང་གོ་རེད་རྩ་ཆེན་པོ་རེད་པ་ཀོ་ཅིག་གོ་ཡང་དེ་ནས་ག་འགྲོ་རྫི་ད་ད་རྫུས་དུ་དེ། དེ་རིང་ག་ག་རེད་ལ། དེ་རིང་ཅི་ཟེར་གོ་ནང་དེ་བ་སི་ལ་ཉི་རང་མང་པོ་ཡོད་མ་ནི། དེ་ག་ག་ཆེ་དུ་མ་ཕ་ཅི་ཟེར་གོ་ངའི་འདྲ་ཧོ་ཕ་ཅ་ན་ཤམ་པ་ལས་སེམས་འདྲ་ཧོ་ཅི་དེ་དུ་མ་ཕ་ཡ་དེ་རིང་ང་སོང་ལ་ག་འདྲ། ཨོ་ཡ་ཁྱེད་རེད། ཕི་ད། བོད་ཉི་མ་ལ་ཚོ། མི་དགོས་མི་དགོས་ད་མི་དགོས། མི་དགོས་བཅུ་རྒྱུ། པུ་ཅི་ད་ཧྥ་ཧྲི་པུ་ཅི། པུ་ཅི་པུ་ཅི་པུ་ཅི། ཨ་རོ་ཡ་ཁོ་རེ་མགོ་གཡོག་རྒྱུ་མི་ཉན་ཕི་ཤ་གོ་ར་སོང་། བོད་ཉི་མ་ལ་ཚོ་ཧྥན་སི་པི་ཙི་ལ་དོན་གཅིག་དྲན། མགོ་གཡོག་རྒྱུ་མི་ཉན་ཤ་གོ་ར་སོང་ནི་མ། སེམས་ཀྱི་ལོ་གཅིག་སོང་དུས་ན་ན་བདག་ཆོག་གོ་ན་ན་བདག་ཆོག་གོ། ཁྱོད་ངོ་མ་ཟ་རོ་རེད་ཁྱོད་ཟ་རོ། ཟ་རོ་གོང་ཁྲིད་པ་དེ། བོད་ཉི་མ་ལ་ཚོ། ཟ།